སྐད་ཡག་ཤོས་ག་འདྲ་སྦྱང་གི་རེད་ཟེར་ན། མི་གཅིག་ལ་ཡ་བརྩེ་བ་ཆེན་པོ་ཡོད་པ་ཡིན་ན། ཨ་ནི་བརྩེ་བ་ཐོག་ནས་ཨ་ནི་དཀའ་ལས་མང་པོ་རྒྱབ་ཡག་ཡོང་གི་འདུག་ཨ། ངའི་རྩ་ལ་ཡོང་མཁན་མི་གཅིག་ཡིན་ནའི་རེད། ཚོགས་པ་གང་ཟག་ཅིག་ཡིན་པ་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། དཀའ་ངལ་ཡོད་པའི་ཐོག་ནས་ཚུར་ངའི་རོགས་པ་འཚོལ་ག་ཡོང་གི་ཡོད་རེད་པ། དཀའ་ངལ་ཡོད་དུས་ད་སྒོ་གང་ག་བརྒྱབ་ཤག་ད་ང་ཡི་འགྲོ་ཐུབ་ས་མ་རེད་བསམ་ཡག་ཅིག་གནས་ཚུལ་ཅིག་ཡོད་རེད་པ། ཨ་ནི་ལྡེ་མིག་ཅིག་དགོས་རེད་པ། དེ་འདྲས་སོང་ཙང་ཨ་ནི་ངས་ལྡེ་མིག་སྤྲད་ཀྱི་ཡོད་ལབ་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚོའི་ལྡེ་མིག་དེ་རྙེད་ཡག་དེ་ངས་ཕྱག་རོགས་ཞུ་དགོས་ལབ་ཀྱི་ཡོད། འདི་འདྲ་རེད། ངའི་ཨ་ཞང་ལྷ་ལུང་པ་བློ་བཟང་ཕུན་ཚོགས་ལགས་ཁོ་རང་སྔོན་མ་གཞུང་ཞབས་བྱས་ནས་རྩེ་དྲུང་རེད། ཨ་ནི་སྐུ་མདུན་ད་ཐུག་ཁྱུག་ཙམ་ཞིག་མཇལ་ཡག་གོ་སྐབས་བྱུང་ཡོད་མ་རེད། དེ་ལས་ང་ལ་ཡ་དེ་འདྲས་རྐང་བཙུགས་ནས་གསུངས་སོང་། ད་མི་རྒྱུད་རྙིང་པ་དེ་ད་འགྲོ་འགྲོ་ཡོད་རེད། དེ་འདྲས་སོང་ཙང་ཁྱེད་རང་ཚོ་མི་རྒྱུད་ཀྱི་ཨ་ནི་དགུང་ལོ་བགྲེས་པ་རྩ་ནས་ཨ་ནི་མཁྱེན་པ་དེ་ཚོ་གང་ག་ལོ་ཚུར་ག་ཚད་མང་མང་ཚུར་ལེན་པ་ཡིན་ན་གལ་ཆེན་པོ་རེད་ཟེར་གསུངས་སོང་། ཁང་པའི་ནང་ལ་ཡ་བུ་དྲུག་བུ་མོ་དྲུག་ཡོད་རེད་ཞུས་ཡིན་པ། ང་ཚོ་པཱ་ལགས་ཨ་མ་ལགས་ཀྱིས་འཚར་ལོངས་གནང་བ་རེད། བུའི་ནང་ནས་གཅིག་རྟའུ་བློ་བཟང་དཔལ་ལྡན་ལགས་རེད། སོ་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 གཅིག་པོ་བསམ་བསྡད་པ་ཡིན་ན་ངས་བསམ་ན་མི་ཚེ་འདི་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ཡིན་ནའི་མི་ལ་ཡ་ཕན་ཐོགས་ཡག་དང་ཨ་ནི་སྤྱི་ཚོགས་ལ་ཡ་ཕན་ཐོགས་ཡག་དང་དེ་འདྲས་ཀྱི་བསམ་བློ་འདི་ཤུགས་ཆེན་པོ་ཅིག་འཁྱེར་ཐུབ་པ་ཡིན་ན། སེམས་པ་བཟང་པོ་བྱས་པ་ཡིན་ན་སོ་སོའི་སྐྱིད་པ་ཡོང་གི་འདུག་བསམ་གྱི་འདུག་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ཨ་ཧ། ཧེ་ལོ། ལྷན་རྒྱས་སྐུ་ཁམས་བཟང་། རྣམ་པ་ཚོ་སྐུ་གཟུགས་གསལ་ཐང་ཡིན་ཤག་རེད། ད་དེ་རིང་གི་ལེ་ཚན་འདི་གི་སྐུ་མགྲོན་གཙོ་བོ་དེ་ངོ་སྤྲོད་མ་བྱས་སྔོན་ལ་ཡ། དེ་རིང་གི་ལེ་ཚན་འདིའི་སྦྱིན་བདག་གཙོ་བོ་བྱས་པ་རྒྱབ་སྐྱོར་གནང་མཁན་དེ་ངོ་སྤྲོད་བྱས་ཆོག་པ་བྱས། འདི་ང་རང་ཚོ་ཨ་རིའི་རྟེན་གཞི་ཇོ་ལགས་དབང་ཕྱུག་རྡོ་རྗེ་ལགས་ཆགས་བསྡད་ཡོད། ཇོ་ལགས་དབང་ཕྱུག་རྡོ་རྗེ་ལགས་ཀྱིས་དེ་སྔོན་ནས་དེ་འདྲ་མོན་ཊི་རིལ་རྟེན་གཞི་ཇོ་ལགས་བཀྲ་དབང་ལགས་ལ་འབྲེལ་བ་བྱས་བྱས། ལེ་ཚན་གཅིག་ལ་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་གསུངས་ཤག་བྱས་ནས་ལས་ང་རང་གིས་ད་འཐུས་ཤོར་ད་མ་ནས་ཤོར་བྱས་བྱས། དེ་རིང་བར་དུ་དེ་སྟོན་ཐུབ་ཡོད་མ་རེད། སོང་ཙང་ཇོ་ལགས་དབང་ཕྱུག་རྡོ་རྗེ་ལགས། ལེ་ཚན་འདི་གསན་གཟིགས་གནང་གི་ཡོད་པ་ཡིན་ཟེར་ན། དེ་རིང་གི་ལེ་ཚན་འདི་སྦྱིན་བདག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ལེ་ཚན་ཆ་ཚང་ལ་རྒྱབ་སྐྱོར་གནང་མཁན་མང་པོ་ཅིག་ཡོད་རེད། དམིགས་སུ་བཀར་ནས་དེ་རིང་གི་ལེ་ཚན་འདི་སྦྱིན་བདག་གནང་མཁན་འདི་ཇོ་ལགས་དབང་ཕྱུག་རྡོ་རྗེ་ལགས་ཆགས་བསྡད་ཡོད། ཇོ་ལགས་དབང་ཕྱུག་རྡོ་རྗེ་ལགས་དང་ཇོ་ལགས་བཀྲ་དབང་ལགས་གཉིས་ཆར་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་ལེ་ཚན་འདིའི་སྐུ་མགྲོན་གཙོ་བོ་འདི་བསྟན་འཛིན་དབང་མོ་ལགས། སུད་སི་རྟེན་གཞི་བསྟན་འཛིན་དབང་མོ་ལགས་ཆགས་བསྡད་ཡོད། བསྟན་འཛིན་དབང་མོ་ལགས་ཡིན་པ་ཡིན་ཟེར་ན་དགེ་རྒན་ཞིག་རེད། རྩོམ་པ་པོ་ཞིག་རེད། སློབ་སྟོན་པ། ཀོ་ཆི་ཞུ་དགོས་རེད། ད་བསྟན་འཛིན་དབང་མོ་ལགས་ཀྱིས་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཤག་ཨ་ནི་སོང་ཙང་ཚང་མ་ངས་དེ་ཞུས་ནས་ཞུས་ཚར་ས་མ་རེད། དེ་འདྲ་ཡིན་པ་ཡིན་དུས་གལ་ཆེ་ཤོས་སྤྱི་ཚོགས་ནང་ལོགས་ཞབས་ཕྱི་ཞུ་ཡས་དང་ད་དེ་འདྲའི་སྐོར་ལ་མང་པོ་ཅིག་གླེང་མོལ་བྱུང་སོང་། དེའི་གཤམ་ལ་ལྷོད་ལྷོད་ཅིག་གསན་གཟིགས་གནང་རོགས་གྱིས། ཨ་ནི་རེད། ཡང་བསྐྱར་ཇོ་ལགས་དབང་ཕྱུག་རྡོ་རྗེ་ལགས་དང་ཇོ་ལགས་བཀྲ་དབང་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། རྗེས་མའི་ལེ་ཚན་ནང་མཇལ་ཡོང་། Many European countries have opened their arms wide to Tibetan children who fled their country before the communists. Here in Bavaria, the Germans are sheltering 13 young ones who pray each morning, led by a lama who has transplanted his priestly duties to this land they find so strange. Then school for their German language lessons, which they chant with a fascinating charm and lilt. Ein Buch in meiner linken Hand. Was habe ich in meiner rechten Hand? Du hast einen Bleistift in deiner rechten Hand. Many of them, no doubt, feel the pangs of homesickness, but they have entered wholeheartedly into the educational program. They have adapted readily to Western ways and find shop classes absorbing. She weaves dreams of someday operating the loom herself. Authorities hope to train each child in some specialized skill. At play, they keep the memory of their homeland alive. Refugees from Red China's aggression, they build a new life and remember the old. བཀྲ་ཤིས་བདེ་ལེགས། ཕྱག་དཔེ་གནང་། ལྷོད་ལྷོད་གནང་། ལགས་འོང་ལགས་འོང་། ད་རང་འགྲིག་ཐག་ཆོད་ཤག་ལགས་སོ། དེ་རིང་འདུག་སེ་བསྟན་འཛིན་དབང་མོ་ལགས་ཞུས་ན་འགྲིག་གི་རེད་པ། རེད། ཡིན་ད་ཡིན། ང་ཁ་ཤས་ཀྱིས་ཨ་ཅག་འདི་འདྲའི་ཁྱོན་ནས་ལབ་ཡ་ཡོད་མ་རེད་དེ་འདྲ་གསུང་གི་འདུག་དགའ་པོ་མེད། འོ། ང་ཚོ་འདི་བོད་ཁྱིམ་ནས་འཚར་ལོངས་བྱུང་། ཨ་ཅག་ཟེར་བྱས་ལབ་ཡ་དེ་གོམས་གཤིས་ཐེབས་འདུག་ཨ། འདི་དངོས་གནས་རེད། འདི་གི་ཨ་ཅག་གསུང་ཡ་ཡོད་མ་རེད། མིང་ནི་ཕར་ཁ་ཐུག་ཐོན་ནས་ལགས་ཟེར་བྱས་རྒྱབ་དང་འགྲིག་ཐག་ཆོད་རེད་གསུང་གི་འདུག་སོང་ཙང་ངས་བསྟན་འཛིན་དབང་མོ་ལགས་ཟེར་བྱས་ཞུས་ཆོག་འདི་ཏག་ཏག་དགའ་པོ་བྱུང་། ལགས་འོང་། བསྟན་འཛིན་ལགས་ཀྱི་གཟིམ་ཤག་དེ་ཡིན་མདོག་ཁ་པོ་ཁྲ་ཚུབ་ཚུབ་ཞིག་འདུག་ར། འདུག་བྱས་དེ་རིང་དུས་ཚོད་བྱུང་། འདི་ཀོ་ཧྥི་དེ་དམིགས་བསལ་བྱུང་། ད་ལྟ་ཀོ་ཧྥི་དེ་ག་རེ་གསུངས་ཡིན་པས། ཨི་ཊ་ལི་ཀོ་ཧྥི། ལགས་འོང་ལགས་འོང་། དེ་གི་ཀོ་ཧྥི་དེ་དམིགས་བསལ་བྱུང་སོང་། དེ་གང་ལ་ད་དེ་སུད་སི་ལ་སླེབས་རྗེས་བདུན་ཕྲག་འགའ་ཤས་ཕྱིན་སོང་། སུད་སི་གི་ཅོག་ལེ་ཊི་དེ་བྲོ་བ་ལྟ་ཡ་བྱུང་མ་སོང་། དེ་ཡག་པོ་བྱུང་སོང་། ཐུགས་རྗེ་ཆེ། ལགས་འོང་། དེ་རིང་མཉམ་དུ་བྱས་རྗེས་གོ་སྐབས་མང་པོ་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་བྱས། དེ་ཕེབས་པ་ཐག་རིང་པོ་ནས་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ག་བ་ག་ལགས་འོང་། བསྟན་འཛིན་དབང་མོ་ལགས། བསྟན་འཛིན་དབང་མོ་གྲོང་ཤར་ཟེར་བྱས། ཡིན་འདི་གྲོང་ཤར་འདི་སོ་སོའི་ནང་མི་གི་དེ་རེད་པས། པཱ་ལགས་ཨ་མ་ལགས་ཀྱི་མཚན་ད་པཱ་ལགས་མཚན་གྲོང་ཤར་གྲོང་པ་ཤར། བོད་ནང་ནས། ལགས་འོང་། འདི་གི་ང་ཚོ་འགོ་མ་བཙུགས་སྔོན་ལ་འདི་གི་ལོ་རྒྱུས་བིག་ཞིག་ཉན་གོ་སྐབས་ཡོད་པས། ལོ་རྒྱུས་ཞེ་དྲག་ཡོད་མ་རེད། སྔོན་མ་ང་ཚོ་འཇར་མ་ནི་ལ་ཡ་བོད་གཞུང་གིས་ངའི་པཱ་ལགས་ཨ་མ་ལགས་འཇར་མ་ནི་ལ་བཏང་གནང་དུས། ཨ་ནི་འཇར་མན་གཞུང་ནང་ལ་ཡ་ཡིན་གཅིག་མིན་གཅིག་ནང་མི་མིང་ཅིག་དགོས་རེད་གསུང་གི་འདུག་ཨ། ངའི་པཱ་ལགས་མཚན་བློ་བཟང་རྣམ་གྲོལ་རེད། ཨ་མ་ལགས་མཚན་བསོད་ནམས་སྒྲོལ་དཀར་རེད། ཨ་ནི་ནང་མི་མིང་ཡོད་མ་རེད་ཞུ་དུས་ད་ཡིན་གཅིག་མིན་གཅིག་དགོས་རེད་གསུང་དུས། ཨ་ནི་པཱ་ལགས་སྔོན་མ་བོད་ནང་ལྷ་སའི་ནང་ལ་ཡ་པཱ་ལགས་ནང་མི་ཚང་མ་ལ་གྲོང་པ་ཤར་ཟེར་ནས། གྲོང་ཤར་གྱི་བློ་བཟང་ལགས་དང་དེ་འདྲས་བྱས་ནས་གསུང་ཉན་གསུང་ཡག་གི་ད་དེ་གོམས་གཤིས་ཅིག་ཡོད་པ་འདྲ། འདི་དྲན་གནང་ནས་ཨ་ནི་ད་གྲོང་ཤར་ཟེར་ནས་བཏགས་གནང་བ་རེད། ཨ་ནི་ངའི་ང་ཆང་ས་བརྒྱབ་ཚར་བའི་གཞུག་གུ་དེ་ལ་ངའི་མིང་ཧྥ་ར་པོ་ལི་ཟེར་བྱས་ནས། ཨི་ཊ་ལི་སྐད་ཆ་བཤད་ས་ས་ཆ་སུད་སི་ནང་ལ་ཡོད་རེད། ཊེ་སིན་ཟེར་ཡ་ཅིག་འོང་དེའི་ནང་ནང་མི་མིང་ཅིག་རེད། བསྟན་འཛིན་དབང་མོ་གྲོང་ཤར་ཧྥ་ར་པོ་ལི། ཨ་ལས་ད་མིང་བཞི་ཆགས་ཡོད་ར། བཞི་ཆགས་ཡོད་རེད། དེ་ལས་ད་མང་ཆེ་བ་ང་བསྟན་འཛིན་ཟེར་གྱི་ཡོད་ད། ཨ་ནི་ནང་མི་མིང་ཧྥ་ར་པོ་ལི་ཟེར་བྱས་ནས་ད་སོ་སོ་ཆང་ས་བརྒྱབ་པའི་མིང་རེད་བ། དེ་འདྲ་དེ་སོ་སོའི་ནང་མི་གི་མི་རྒྱུད་ཅིག་ཡོད་ར། དེ་གི་ལོ་རྒྱུས་བིག་གསུངས་ན། ཨ་མ་ལགས་ཕྱོགས་ནས་ངས་བསམ་ན་དེ་ཆོས་ཟུར་གསུང་གི་འདུག་ཨ། ངའི་ཨ་མ་ལགས་ཕྱོགས་ནས་སྔོན་མ་སྔོན་མ་ངའི་སྤོ་ལགས་ཀྱི་སྐུ་མཆེད་ཅིག་ཡར་འཕེལ་ཡར་འཕེལ་གསུང་མཁན་ལྷ་ཕེབས་མཁན་ཅིག་རེད་འདུག་གནས་ཆུང་ཆོས་རྒྱལ། ཨ་ནི་གཞུག་གུ་ཨ་མ་ལགས་པཱ་ལགས་ཡི་གནས་ཆུང་ཆོས་རྒྱལ་ཅིག་གནང་ཚར་ཤག་དེ་འདྲ་སོང་ཙང་ཆོས་ཟུར་ཟེར་གསུང་གི་འདུག་ངའི་ཨ་མ་ལགས་ཕྱོགས་ནས། ཡང་ངའི་ཨ་ཞང་ལགས་ཕྱོགས་ནས་ཡང་ལྷ་ལུང་པ་ཟེར་བྱས་ནས་ནང་མི་མིང་བཟོས་གནང་འདུག་ཨ། ད་པཱ་ལགས་ཕྱོགས་ནས་ཨ་ནི་ཚོང་པ་རེད། བོད་ལྷ་སའི་ནང་ལ་ཡ་བར་སྐོར་ནང་ལ་ཡ་ཚོང་པ་ཟེར་བྱས་ནས་ཨ་ནི་བཞུགས་ཡོད་རེད། ལགས་སོ། ད་གིན་ང་ཚོ་ངོ་སྤྲོད་ནང་ལོགས་བཀའ་མོལ་བིག་བྱུང་ས་ནང་ལོགས་ནས་ནང་མི་གཅིག་བོད་མ་ཤོར་གོང་ལ་ཡ་དེ་རྒྱ་གར་ལ་ཡ་ཕེབས་ཚར་རེད་ཞེས་གསུང་གི་འདུག་དེ་སྐོར་ལ་ཅིག་གསུང་གནང་དང་། འདི་འདྲ་རེད། ངའི་ཨ་ཞང་ལྷ་ལུང་པ་བློ་བཟང་ཕུན་ཚོགས་ལགས་ཁོ་རང་སྔོན་མ་གཞུང་ཞབས་བྱས་ནས་རྩེ་དྲུང་རེད། བོད་ད་རང་དབང་ཡོད་པའི་དུས་ཚོད་དེ་ལ་ཡ། ཨ་ནི་རྒྱ་གར་ནང་ལ་ཡ་དེ་དུས་ནས་བྱས་ནས་སྐུ་དྲག་མང་པོ་ཨ་ནི་ཚོང་པ་རྫིག་པོ་དེ་འདྲ་མང་པོ་ག་ལ་རྒྱ་གར་ཀ་ལིམ་པོང་སིམ་ལ་དང་དེ་འདྲ་རྣམ་པའི་སྣ་ཚོགས་ལ་ཡ་དེ་འདྲ་བཞུགས་ཀྱི་ཡོད་པ་འདྲ་འདུག་ཨ་ནི་ཁོ་རང་ཚོ་ཨ་བ་ཕ་གིར་འཁྲུངས། ཨ་ནི་བོད་གཞུང་བོད་ནང་གི་བོད་གཞུང་གི་བསམ་བློ་བཏང་ན་ནི་སྤུ་གུ་དེ་ཚོ་ལ་ཡ་བོད་པའི་སློབ་སྦྱོང་དེ་ཡར་རྒྱས་བཏང་དགོས་འདུག་བོད་པའི་སློབ་སྦྱོང་སྤུས་དག་བཏང་དགོས་འདུག་ཟེར་ནས་ཨ་ནི་ཨ་ཞང་ལགས་ཀ་ལིམ་པོང་ལ་ཡ་བཏང་གནང་བ་རེད། 1950་ཙམ་ཡིན་འགྲོ། གཅིག་བྱས་ན་48་ནས་ཡིན་འགྲོ། འདི་ངས་ཏན་ཏན་བྱས་ནས་ཧ་གོ་གི་མེད། ཨ་ནི་ཨ་ཞང་ལགས་ཕ་གིར་ཀ་ལིམ་པོང་དུ་བ་ལ་ཡ་གཞིས་ཆགས་བྱས་ནས་བཞུགས། སྐུ་ཟླ་ཕ་གིར་སྐུ་ཟླ་ཅིག་ཡོད་པ་བྱས། ཨ་ནི་ཨ་བ་གསུམ་འཁྲུངས། ཨ་ནི་ངའི་ཨ་མ་ལགས་ཐོན་གནང་འདུག་གང་གཞུག་གུ་བོད་ནས། ཨ་ནི་དེ་འདྲ་ཟེར་བྱས་ནས་ངའི་ཨ་མ་ལགས་བོད་མ་བརླག་གོང་ལ་ཡ་རྒྱ་གར་ལ་ཡ་གཞིས་ཆགས་བྱས་ནས་བཞུགས་པ་རེད། པཱ་ལགས་དང་ཨ་མ་ལགས་རྒྱ་གར། པཱ་ལགས་ཨ་མ་ལགས་ཐུག་གནང་བ་རེད། འོ་རྒྱ་གར་ཐུག་གནང་བ་རེད། སིམ་ལ་ལ། ག་འདྲས་འདི་ལོ་རྒྱུས་བིག་ད་1959་ལོ་ནས་ཨ་ནི་ད་རྒྱ་མིས་ད་བོད་བེད་ཟིན་ཚར་བའི་གཞུག་གུ་དེ་ལ་ཡ་ད་བོད་པ་ཁ་ཤས་རྒྱ་གར་དང་འབྲུག་ཡུལ་དང་བལ་ཡུལ་ཕྱོགས་ལ་ཕར་བྲོས་འགྲོ་དུས་ངའི་པཱ་ལགས་སྐྱབས་བཅོལ་བ་ཅིག་ཆགས་གནང་བ་རེད། ཁ་སང་པཱ་ལགས་རྩེ་དྲུང་རེད་པ། བོད་ནང་ལ་ཡ་སྔོན་མ། ཨ་ནི་དགུང་ལོ་ཆུང་ཆུང་བྱས་གྲོད་ཁོག་ཆུང་གནང་ནས་ཨ་ནི་པཱ་ལགས་སིམ་ལ་ལ་ཕེབས། ཨ་ནི་སིམ་ལའི་ནང་ལ་ཡ་དེ་ག་རེ་ཟེར་དེ་དུས་བོད་པའི་རེ་ཕིའུ་ཇི་ཀེམ་པ་དེ་འདྲ་ཅིག་བཙུགས་གནང་ཤག་ཨ་ནི་འདི་ནང་ལ་ཡ་རྒན་ལགས་མཚན་ནང་ནས་པཱ་ལགས་ཕ་གིའི་རྒན་ལགས་ཟེར་ནས་བཙུགས་གནང་། ཨ་ནི་ཨ་མ་ལགས་དེ་རེ་ཕིའུ་ཇི་ཀེམ་པ་དེ་འདྲ་དང་ཨ་ནི་ བོད་གཞུང་གིས་དེའི་དུས་ཚོད་དེ་ལ་སློབ་སྦྱོང་ཡོད་མཁན་ག་པར་འདུག་ཟེར་ནས་ཉམས་ཞིབ་གནང་ནས་ཨ་ནི་རྒན་ལགས་བྱས་ནས་ཚུར་བསྐོང་གནང་གི་འདུག་ཨང་། ག་ཟེར་ན་ང་ཚོ་སྐྱབས་བཅོལ་བའི་ལུང་པའི་ནང་སླེབས་ནས་བྱས་ནས་སྐུ་མདུན་རྒྱལ་བ་རིན་པོ་ཆེ་ཐུགས་སེམས་ཆེན་པོ་བྱས་ནས་ཨ་ནི་བོད་གཞུང་བསམ་བློ་མང་པོ་བཏང་གནང་ནས་ཨ་ནི་སློབ་སྦྱོང་ཟེར་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཟེར་ནས་བསམ་གནང་ནས་ཨ་ནི་སློབ་གྲྭ་བཙུགས་ཡ་དེ་ལམ་སང་བསམ་བློ་བཏང་གནང་ཡོད་རེད། ཨ་ནི་སློབ་གྲྭ་བཙུགས་དུས་རྒན་ལགས་དགོས་རེད། ཨ་ནི་སྐྱབས་བཅོལ་བའི་སྤྱི་ཚོགས་ནང་ལ་རྒན་ལགས་བྱེད་ཐུབ་མཁན་སུ་སུ་འདུག་ཟེར་ཉམས་ཞིབ་གནང་དུས་ཨ་ནི་ཨ་མ་ལགས་དང་པཱ་ལགས་ཚུར་བཀུག་གནང་ནས་སིམ་ལ་ལ་ཡ་བཞག་གནང་། ཨ་ནི་འདི་འདྲ་ཟེར་པཱ་ལགས་ཨ་མ་ལགས་ངོ་ཤེས་བྱུང་གནང་བ་རེད། དེ་ལས་གཞུག་གུ་ངོ་ཤེས་བྱུང་གནང་དུས་ཁོ་རང་ཚོའི་ནང་མི་ཚོ་སྔོན་མ་ལྷ་ས་ནས་མཁྱེན་གྱི་ཡོད་པ་ཅིག་མཁྱེན་ཤག་དེ་ཚོ་ཨ་མ་ལགས་རེད། འཁྲུངས་ས་དེ་རྒྱ་གར་ལ་འཁྲུངས། འཚར་ལོངས་བྱུང་ས་དེ་འཇར་མ་ནི་ལ་རེད་པས། འདི་རེད། ལའོ། སྐྱེས་ས་སིམ་ལ་རེད། ཨ་ལེ་ལོ། ཆུང་དུས་སྐབས་སུ་སོ་སོ་ལ་དྲན་པ་ཡག་ཤོས་འདྲ་ག་རེ་ཡོད་ན། ང་དངོས་གནས་ཞུས་པ་ཡིན་ན་ང་དམར་འབྱར་གྱི་དྲན་ཤེས་ཞེ་དྲག་མི་འདུག་ཏོག་ཙམ་དྲན་ཤེས་ཀྱི་དཀའ་ངལ་འདུག་ད་རེ་ཁ་སང་ད་ལོ་ཆེན་པོ་ཆགས་ཡོད་རེད། ཡང་འདི་ནས་ཚོ་གཞན་དག་རེད། དེ་ལས་ང་ཆུང་ཆུང་ཡིན་པས་དྲན་ཤེས་ཞེ་དྲག་མི་འདུག་དེ་ལས་པཱ་ལགས་ཨ་མ་ལགས་ཀྱིས་དེ་འདྲས་གསུང་གི་འདུག་ང་སྐྱེས་པའི་དུས་ཚོད་དེ་ལ་དེ་ལོ་1962 ཟླ་བ་8པའི་ནང་རེད་འདུག་དེ་དུས་སྨན་ཁང་ནང་ལ་ཡ་རྒྱ་གར་གཞུང་གིས་སྤུ་གུ་སྐྱེས་པ་ཚང་མ་ལོ་ལ་ཡ་རྔན་པ་དེ་འདྲ་སྤྲད་ཀྱི་འདུག་ཨང་། ག་ཟེར་ན་རྒྱ་གར་དེ་རང་དབང་ཐོབ་པའི་དུས་ཆེན་ཞིག་བཏང་གི་ཡོད་པ་འདྲ་དེའི་དུས་ཚོད་དེ། ཨ་ནི་དེ་དུས་ཨ་མ་ལགས་གསུང་གི་འདུག་སྐལ་པ་བཟང་པོ་རེ་བྱུང་སོང་ཟེར། ང་སྐྱེས་ཚར་བའི་གཞུག་དེ་ལ་རྒྱ་གར་གཞུང་གིས་ང་ལ་ཡ་ང་ཚོའི་ནང་མི་ལ་ཡ་ཨ་ནི་ང་སྐྱེས་པའི་དོན་དག་ལ་ཡ་ཨ་ནི་དུག་ལོག་དེ་འདྲ་སྤྲད། ཁ་ལག་དེ་འདྲ་སྤྲད། དེ་འདྲ་བྱས་སོང་གསུང་གི། རྣམ་པ་ཚོ་འཇར་མ་ནི་ལ་ཚུར་ཕེབས་སྟངས་དེ་ག་འདྲས་ཕེབས་ཡོད་ན། ཨ་ལས་དེ་འདྲས་རེད། པཱ་ལགས་ཨ་མ་ལགས་ད་སིམ་ལ་ལ་ཡ་རྒན་ལགས་བྱས་ནས་གནང་བཞུགས་དུས་སིམ་ལའི་བོད་པའི་སློབ་གྲྭའི་ནང་ལ་ཡ་དེ་དུས་ཟམ་གདོང་རིན་པོ་ཆེ་ཕ་གིའི་རྒན་ལགས་བྱས་ནས་བཞུགས་ཡོད་རེད། ཨ་ནི་སློབ་གྲྭ་འདི་ནང་ལ་ཡ་དཀའ་ངལ་ཅིག་བྱུང་ཡིན་པ་འདྲ། རྒྱ་གར་རེ་ལས་བྱེད་པ་ཆེན་པོ་ཅིག་གིས་ལས་ཀ་དྲང་པོ་མ་བྱས་པ་བྱས། ཨ་ནི་ཟམ་གདོང་རིན་པོ་ཆེ་དང་ངའི་པཱ་ལགས་རུབ་བསྐྱོན་གནང་ནས་ཨ་ནི་དེ་རྒྱ་གར་གཞུང་དང་བོད་བཙན་བྱོལ་གཞུང་ལ་ཡ་གསུངས་འདུག་ཨང་། དེ་འདྲའི་གནས་ཚུལ་དེ་འདྲ་བྱུང་ཤག་རྒྱ་གར་རེ་མི་དེ་ཡག་པོ་བྱེད་ཀྱི་མི་འདུག་ཨ་ནི་དེ་ཁོ་རང་ཚོ་གསུངས་ཙང་ཨ་ནི་རྒྱ་གར་རེ་ཧེཌ་མ་སི་ཊར་དེ་ཨ་ནི་ད་ང་འགྲོ་དགོས་ཡོད་པ་ཡིན་ན་ང་དེ་ནས་ཕུད་པ་ཡིན་ན་ཁོ་གཉིས་གཉིས་མཉམ་དུ་ཕུད་དགོས་རེད་ཟེར་བྱས་ནས། ཨ་ནི་དེ་དུས་ངའི་པཱ་ལགས་དང་ཨ་མ་ལགས་ཞལ་ཐུག་གནང་ཚར་ཚར་རེད། ང་སྐྱེས་ཚར་ཚར་རེད། ཟླ་བ་7རེད། ཨ་ནི་དེ་དུས་བོད་གཞུང་ནས་ང་ཚོའི་རེ་ཕིའུ་ཇི་ཀེམ་དེ་ཚོ་མི་མང་ང་མང་ང་ཆགས་ནས་ས་ཆ་ཧབ་སུ་མ་ཐུབ་པ་བྱས། ཨ་ནི་བོད་བཙན་བྱོལ་གཞུང་གིས་འཛམ་བུ་གླིང་ལ་ཨ་ནི་ང་ཚོ་རོགས་པ་བྱེད་རོགས་གྱིས། ང་ཚོའི་རེ་ཕིའུ་ཇི་ཅིག་ལེན་རོགས་གྱིས་ཟེར་ནས་བཀའ་མོལ་གནང་ཡིན་པ་འདྲ། ཨ་ནི་དེ་དུས་འཇར་མ་ནི་ནས་Pestalozzi Children's Village, South of Germany ནས་ཨ་ནི་བོད་རིགས་ནང་མི་གང་ཟག་ཅིག་ལེན་གྱི་ཡིན་ཟེར་ནས་གསུངས་ནས་ཨ་ནི་དེ་དུས་གཞུང་གིས་པཱ་ལགས་ཨ་མ་ལགས་བཏང་གནང་སོང་ཨ། དེ་དུས་ང་ཟླ་བ་7གྱི་སྤུ་གུ་དམར་འབྱར་རེད། ངའི་ཇོ་ལགས་ཡོད་རེད། དེ་མིན་པའི་བཙན་བྱོལ་གཞུང་གི་བུ་དྭ་ཕྲུག་ལྔ་དང་བུ་ལྔ་དང་ཨ་ནི་བུ་མོ་དྲུག་དེ་ངའི་ཇོ་ལགས་མཉམ་དུ་བྱས་ན་བུ་དྲུག་ཆགས་འདུག་ཨ། བུ་དྲུག་དང་བུ་མོ་དྲུག་འདི་བྱས་པཱ་ལགས་ཨ་མ་ལགས་མཉམ་དུ་བཏང་གནང་། འཇར་མ་ནི་ལ་ཡ་བཏང་གནང་བ་རེད། དེ་འདྲ་བྱས་ང་འཇར་མ་ནི་ལ་འཚར་ལོངས་བྱུང་བ་རེད། པཱ་ལགས་ཨ་མ་ལགས་ད་རྒྱ་གར་ནས་ཚུར་བཏང་བའི་སྤུ་གུ་དེ་ཚོ་གཟིགས་རྟོག་གནང་མཁན་འདྲ་བོ་ཞིག་རེད། རེད། འདི་ཕ་ཚབ་མ་ཚབ་བྱས་ནས། ཨོ་ཀེ། དེ་ལས་ད་སློབ་སྦྱོང་ཞེ་དྲག་ཡོད་མ་རེད། དེ་འདྲའི་དེར་ཁེ་ས་ད་སའི་ཁོ་ལོ་ཇི་ཀལ་སློབ་སྦྱོང་དགོས་ཡོད་རེད། སྤུ་གུ་འཇོན་ཐང་དེ་འདྲའི་སོ་ཤི་ལོ་ཇི་ད་ག་རེ་ཟེར་དགོས་རེད། མཁས་པ་ཆེན་པོ་ཅིག་དགོས་ཡོད་རེད། ད་སྤུ་གུ་བཅུན་ཐུབ་ཡག་ཆེད་དུ། དེ་འདྲའི་གང་ག་ཡོད་མ་རེད། དེ་ལས་ད་འདི་ཛ་དྲག་གི་གནས་ཚུལ་བྱས་ང་ཚོ་སྐྱབས་བཅོལ་བ་ཡིན་ཙང་ཨ་ནི་སེམས་ཤུགས་ཆེན་པོ་ཡོད་པ་ཡིན་ན་ཨ་ནི་གཞུང་གིས་དེ་འདྲའི་བཏང་གནང་གི་འདུག་ཨང་། ཕར་དང་ཚུར་ཕྱག་ལས། དེའི་སྐབས་སུ་བཏང་གནང་བ་ད་དེ་ཚོ་སོ་སོ་ནང་མི་གཅིག་འདྲ་བོ་ཆགས་ཀྱི་ཡོད་རེད་བ། རེད། ད་ང་ཚོ་འཇར་མ་ནི་ལ་ཚང་མ་ཁང་པ་གཅིག་ནང་ལ་ནང་མི་གཅིག་ནང་བཞིན་སྤུན་ཀྱག་ནང་བཞིན་ཅན་འཚར་ལོངས་བྱུང་བ་རེད། རེད། ང་ཚོའི་བོད་ཁྱིམ་ལ་ཁྱིམ་ཚང་གཅིག་ལ་ཨ་མ་ལགས་གཅིག་ཡོད་རེད་བ། ཨ་ལས་ལོ། ང་ཚོའི་སྐབས་སུ་ད་ཕལ་ཆེར་སྤུ་གུ་50ཙམ་ཡོད་པ་ཡོད། ཨ་ནི་ཨ་ཕ་ཆུང་ང་ཨ་ཕ་རྒན་པ་ཟེར་ཡོད་རེད་བ། ད་དེང་སང་ཕྱིས་སུ་བོད་ནས་ཚུར་སླེབས་མཁན་དེ་ཉུང་ཉུང་བྱས། ཨ་ནི་ཁྱིམ་ཚང་ལ་ཡང་ཉུང་ང་འདུག་བ། ང་ཚོའི་སྐབས་སུ་ཉལ་ཁྲི་གཅིག་ལ་སྤུ་གུ་གཉིས་གཉིས་མཉམ་དུ་ཉལ་རེད། ཨ་ལས། ལའང་དེ་འདྲས་ཀྱི་ ང་ཚོ་འཚར་ལོངས་བྱུང་བའི་སྐབས་སུ་ཚང་མ་སོ་སོ་ནང་གཅིག་གི་དེ་མི་གཅིག་ད་སྤུན་ཀྱག་ཟེར་ནས་ཕ་མ་ཟེར་ནས་ད་ག་རང་ཆགས་བསྡད་ཀྱི་ཡོད་ར། ལའང་རྣམ་པ་ཚོ་ཡི་ འཚར་ལོངས་གཅིག་པ། ལའང་འཚར་ལོངས་བྱུང་སྟངས་གཅིག་པ་འདྲ་ཆགས་འདུག་དེ་ལས་ང་ཚོའི་ཁང་པའི་ནང་ལ་བོད་རིགས་བྱས། ཕྱི་ལོགས་ཁང་པ་གཞན་དག་10་ཡོད་རེད། དེ་ཚོ་གང་ག་ཕྱི་རྒྱལ་རེད། ལའང་ལའང་བསྟན་འཛིན་དབང་མོ་ལགས་སྐོར་ལ་ང་ད་ཞུ་ད་ཤེས་ཀྱི་ཡོད་མ་རེད། དེ་བྱས་ནས་ལས་མི་ཚོས་གསུང་དུས་སྤྱི་ཚོགས་ལ་དངོས་གནས་ཞབས་ཕྱི་ཞུ་མཁན། ང་དམིགས་བསལ་གྱི་ང་རང་ཚོ་དེ་འབྱོར་ཚར་དེ་ཚོ་ལ་ད་སྐད་ཀྱི་ཐོག་ནས་དཀའ་ངལ་འཕྲད་པ་དང་དེ་མང་པོ་ཡོང་གི་ཡོད་རེད་བ། དེ་འདྲའི་ལ་ཞབས་ཕྱི་ཞུ་བ་དང་དེ་འདྲའི་མང་པོ་གོ་མྱོང་། འདི་ང་ལ་ད་ལྟ་རའི་ཊར་ཞེས་བྱས་ད་ལྟ་དེབ་མང་པོ་རྩོམ་གནང་ཡ་རེད། འདི་ང་ལ་ཡང་མཐུན་འགྱུར་གནང་ཡ་རེད། དེ་འདྲའི་ཕྱག་ལས་མང་པོ་གནང་འདུག་ཨ། འདི་དང་འབྲེལ་བའི་ད་ཕྱག་ལས་སྤྱི་ཚོགས་ཞབས་ཞུའི་ཕྱག་ལས་དང་སོ་སོ་སྒེར་གྱི་དོན་དུ་དེ་ཀོ་ཆིང་གནང་ཡ་ཅིག་ཡོད་རེད་བ། དེ་འདྲའི་སྒང་ལ་ང་ཚོ་བཀའ་མོལ་ཅིག་ཞུ་ཐུབ་ན། དེ་གི་བྱུང་སྟངས་ཅིག་ཡོད་ར། འཚར་ལོངས་བྱུང་སྟངས། ཆུང་དུས་ནས་དེ་འདྲའི་སྒང་ལ་བསམ་བློ་འཁོར་སྟངས་ཅིག་ཡོད་རེད་བ། དེ་སྐོར་ལ་ཅིག་གསུང་གནང་ན། ད་དེ་འདྲ་རེད། སྤུ་གུ་གཅིག་མི་ཚེ་ནང་ལ་ཡ་ཕ་མ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། བཀའ་དྲིན་ཆེན་པོ་རེད། གལ་ཆེན་པོ་རེད། ཨ་ནི་ངའི་པཱ་ལགས་ཨ་མ་ལགས་ཀྱིས་ང་ཆུང་ཆུང་ནས་བྱས་ནས་སྨོན་ལམ་ཅིག་བསླབ་གནང་གི་ཡོད་རེད། དེ་ང་རྟག་པར་དུས་རྟག་ཏུ་དྲན་གྱི་འདུག་ཚེ་རིང་པོ་ཡོང་བ་ཤོག་སློབ་སྦྱོང་ཡག་པོ་ཡོང་བ་ཤོག་སྐུ་མདུན་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་སྒྲུབ་ཐུབ་པ་ཤོག་ཟེར་ནས། འོ་འདི་འདྲ་ཟེར་སྔོན་མ་ནས་ང་དེ་དྲན་གྱི་འདུག་འཇར་མ་ནི་ནས་དེ་ང་སྐྱོ་བ་བསྡད་ཀྱི་ཡོད། ཨ་ནི་ང་ད་ད་ལྟ་ད་ལོ་62་རེད། ད་ངའི་མི་ཚེ་འདི་འདྲ་མི་བལྟས་དུས། ཚེ་རིང་པོ་ཡོང་བ་ཤོག་ཟེར་ཡ་དེ་ད་སྨོན་ལམ་གཅིག་པོ་མིན་པ། ངའི་མི་ཚེ་གང་ཚང་ནང་ལ་ཡ་དེ་འཕྲོད་བསྟེན་ལ་ཡ་ལྟ་ཡ། གཟུགས་པོའི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་དེ་གལ་ཆེན་པོ་ཡིན་པ་དེ་ཞེ་པོ་ཧ་གོ་གི་འདུག་ཨ་ནི་འདི་ལ་ད་འབད་བརྩོན་བྱེད་ཀྱི་ཡོད། ཁ་ལག་ཡིན་པ་ཡིན་ནའི་གང་བྱུང་མང་བྱུང་མ་བཟས་པ་དེ་འདྲས་ཅིག་ཏག་ཏག་བཅུད་ཡོད་པའི་ཁ་ལག་ཨ་ནི་འཐུང་ཡག་དེ་ཚོ་དཔེར་ན་བྱས་པ་ཡིན་ན་ཆང་མཆོད་ཆང་དེ་འདྲས་གང་ག་ལོ་ང་འདི་དགའ་པོ་ཞེ་དྲག་མེད། སྤང་གི་ཡོད། ལས་སླ་པོ་རེད། ག་སེང་དགའ་པོ་མེད་པ། ཨ་ནི་ད་སེམས་ཀྱི་འཕྲོད་བསྟེན་ཟེར་ཡ་དེ་ཡང་དེ་སོ་སོ་བསམ་བློ་བཏང་སྟངས་དེ་ཆོས་ཐོག་ནས་ང་ཆོས་ལ་དོ་སྣང་ཞེ་དྲག་བྱེད་ཀྱི་ཡོད། སྔོན་མ་དེ་ཆོས་ལ་དོ་སྣང་བྱེད་ཡ་དེ་ཕྱི་རྒྱལ་བརྒྱུད་ནས། ད་དང་པོ་དང་པོ་ད་པཱ་ལགས་ཨ་མ་ལགས་ནང་པ་རེད། ཨ་ནི་ང་ཚོ་དུས་རྟག་ཏུ་ནང་ལ་ཡ་ད་སྨོན་ལམ་རྒྱབ་ཡ་ད། ཨ་ནི་སྐུ་ཞབས་ང་ཚོའི་ནང་ལ་ཡ་ད་ལྟ་སྐུ་ཞབས་ཅིག་ཡོད་རེད། རྒྱལ་ཟུར་རིན་པོ་ཆེ་གཞུང་ནས་བོད་བཙན་བྱོལ་གཞུང་ནས་བཏང་གནང་ཡོད་རེད། ང་ཚོ་འདི་ནང་པའི་ཆོས་འདི་ཡོད་པ་དང་གལ་ཆེན་པོ་ཡིན་པ་ཤེས་ཀྱི་ཡོད། དེ་ལས་ད་འདི་སྤུ་གུའི་སྣང་བ་འདྲ་པོ་རེད་ཤག་པ། དེ་ལས་གཞུག་གུ་ང་ལོ་18 19 20་ཙམ་ཆགས་དུས་ཨ་ནི་ཕྱི་རྒྱལ་གྲོགས་པོ་གྲོགས་མོ་དེ་འདྲ་རྙེད་དུས། ཁོང་ཚོ་འདི་ནང་པའི་ཆོས་ལ་ཡ་དོ་སྣང་དཔེ་མི་སྲིད་ཆེན་པོ་བྱེད་ཀྱི་འདུག་ཨང་། ཁོང་ཚོ་ཉམས་ལེན་ཞེ་པོ་བྱེད་དུས་ཨ་ནི་ཁོང་ཚོ་ལ་ཡ་བལྟས་ནས་ང་རང་ཡང་ཏོག་ཙམ་དབྱིངས་རེ་འཕར་ནས་ག་རེ་ཡིན་འགྲོ་བསམ་ནས་ཅིག་ཉམས་ཞིབ་བྱེད་ག་འགྲོ་དུས་ཉན་ག་འགྲོ་དུས་ཨ་ནི་དངོས་གནས་ག་ལེ་ག་ལེ་བསམ་བློ་དེ་ཚོ་ཨ་ནི་རྒྱ་ཆེ་རུ་ཆགས། ཨ་ནི་དངོས་གནས་ནང་པའི་ཆོས་ཀྱིས་ཕན་གྱི་ཡོད་པ་སོ་སོའི་སེམས་བརྟན་པོ་ཆགས་ཡག་ཆགས་ཀྱི་ཡོད་པ་དེ་ག་ལེ་ག་ལེ་ཧ་གོ་གི་འདུག་ཨ་ནི་དོན་དུ་དམིགས་བསལ་ང་ཐེངས་མ་གཅིག་རྒྱ་གར་ལ་ཡ་འགྲོ་ཡག་གི་གོ་སྐབས་ཅིག་བྱུང་སོང་། དེ་དུས་ཕྲེང་རིང་ཨ་མ་ལགས་མཇལ་སོང་། ང་ཁོ་རང་གིས་ང་སྔོན་མ་འཇར་མ་ནི་ནས་བྱས་ནས་སུད་སི་ནང་ལ་ཡ་ང་དེ་བོད་པའི་སྐོར་ལ་ཡ་དེབ་ཀློག་དུས་ཕྲེང་རིང་ཨ་མ་ལགས་ཀྱི་My Daughter of Tibet ཟེར་ནས་དེབ་ཅིག་ཡོད་རེད། དེ་ངས་ཀློག་ཡིན། ཐེངས་མ་ཁ་ཤས་ཀློག་ཡིན། ཨ་ནི་ང་ཁོ་རང་ལ་ཡ་ཞེ་པོ་ཅིག་སྨོན་གྱི་ཡོད། ཁོ་རང་གི་མི་ཚེ་དཀའ་ངལ་ག་ཚད་ཡིན་པ་ཡིན་ནའི། ཨ་ནི་ཐེངས་མ་གཅིག་མཇལ་ན་སྐྱིད་པོ་ཡོང་ས་རེད་བསམ་བསམ་ནས་གཞུག་གུ་མཇལ་ཡག་གོ་སྐབས་བྱུང་སོང་། ཨ་ནི་ཁོ་རང་མཇལ་ཁ་ཕྱིན་ནས་ཁོ་རང་དགུང་ལོ་80་ལས་ལྷག་ཙམ་རེད་འདུག་ཨ་ནི་ཐུགས་རྗེ་གཟིགས། ང་དེ་ཕྱི་རྒྱལ་ནས་ཡོང་བ་ཡིན། ང་སློབ་སྦྱོང་དེ་གནང་རོགས་གནང་ཞུས་པ་ཡིན་པས། ཨོ་ཨ་ནི་བུ་མོ། ང་ད་ལོ་ཆེན་པོ་རེད། དེ་ལས་ང་ལས་ཀ་མང་པོ་ཡོད། ད་ལྟ་ང་ཚོགས་པ་རྣམ་པའི་ནང་ཚོ་ལ་ཡ་ང་དང་བླངས་ཀྱི་ལས་ཀ་བྱེད་ཀྱི་ཡོད། དུས་ཚོད་ཞེ་དྲག་མེད་ད། དེ་ལས་ད་ཁྱེད་རང་ཕྱི་རྒྱལ་ལུང་པ་ནས་ང་ལ་ཡ་རེ་བ་བཅོལ་དུས་ཨ་ནི་ངའི་བར་གསེང་གི་ཉིན་གུང་བར་གསེང་དུས་ཚོད་དེ་ཏོག་ཙམ་ཐུང་རུ་བཏང་། ཨ་ནི་ཁྱེད་རང་ལ་ཡ་ལབ་དགོས་གསུང་གི་འདུག་ཨ་ནི་ཕྲེང་རིང་ཨ་མ་ལགས་མཉམ་དུ་བཀའ་མོལ་ཞུ་ཡ་ད། ཆོས་ད་ག་རེ་ཟེར་ཆོས་ད་སྦྱང་ཡ་ད་ཕྱིན་མེད། ཁོ་རང་བླ་མ་མ་རེད། ཁོ་རང་གིས་གསུང་གི་འདུག་ང་བླ་མ་མ་རེད། དེ་ལས་ད་ཡི་གེ་ཀློག་ཡ་དང་བྲིས་ཡ་དེ་ཏོག་ཙམ་ཡར་རྒྱས་བཏང་ཡ་ལབ་ཀྱི་ཡིན། ཨ་ནི་ད་ཚིག་དེ་ཨ་ནི་གང་གི་བློ་གྲོས། ང་འགྲེལ་བཤད་ཡག་ཐག་ཆོད་ཅིག་བསྐྱོན་སོང་ལོ། ཨ་ནི་དེ་ལས་ཁོ་རང་གིས་གསུངས་ན་ད་དེ་ངས་ད་འདི་དག་ཆ་ད་དེ་གའི་གང་གོ་ལོ་དེ་འདྲ་ཞིག་མ་འགྲེལ་བཤད་རྒྱག་གི་ཡིན། དེ་ལས་ཐེངས་མ་གཅིག་བླ་མ་གཅིག་རྩར་ཐད། ག་ཟེར་ན་ཁྱེད་རང་བོད་ཀྱི་ཞབས་ཕྱི་ཞུ་འདོད་ད་བོད་པའི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་འདོད་ཡོད་པ་ཡིན་ན་གལ་ཆེ་ཤོས་དེ་རིག་པ་མ་རེད། གལ་ཆེ་ཤོས་དེ་དཔལ་འབྱོར་མ་རེད། གལ་ཆེ་ཤོས་དེ་ད་ལས་ཀའི་མཐོ་ལོས་དེ་འདྲ་མ་རེད། གལ་ཆེ་ཤོས་དེ་སོ་སོའི་སེམས་བརྟན་པོ་ཆགས་ཡ་དེ་རེད་ཟེར་གསུངས་སོང་། ཨ་ནི་སེམས་བརྟན་པོ་དེ་ཆོས་བརྒྱུད་ནས་ཆགས་ཀྱི་རེད་སོང་། དེ་འདྲ་བྱས་ནས་ཨ་ནི་ཆོས་དེ་གལ་ཆེན་པོ་ཡིན་པ་དེ་ང་ཁོ་རང་བརྒྱུད་ནས་ཨ་ནི་ཕྱི་རྒྱལ་གྱི་གྲོགས་པོ་དང་ཁོ་རང་བརྒྱུད་ནས་ཨ་ནི་དེ་ལམ་ཁ་དེ་ཕྱིན་པ་ཡིན་པ། ད་སློབ་སྦྱོང་ཡག་པོ་ཡོང་པ་ཤོག་ཟེར་སྨོན་ལམ་རྒྱག་གི་རྒྱག་གི་ཡང་ང་རང་ད་སློབ་སྦྱོང་ག་ལ་གང་འཚམ་དེ་ཕྱི་རྒྱལ་ལུང་པའི་ནང་ལ་བྱེད་ཡག་གི་འབད་བརྩོན་ཞེ་དྲག་བརྒྱབ་པ་ཡིན། དེ་ལས་ཀ་གཅིག་དེ་རྒན་ལགས་ལས་ཀ་རེད། དེ་ཌི་པི་ལོ་མ་གཅིག་ཡོད། ཡང་ལས་ཀ་གཅིག་དེ་ཀོ་ཆིང་གི་མ་སི་ཊར་བྱས་ཡིན། ལས་ཀ་གཅིག་དེ་ཡང་འཆར་འགོད་པའི་ཌི་པི་ལོ་མ་གཅིག་བྱས་པ་ཡིན། དེ་འདྲ་སོང་ཙང་ལས་ཀ་ཁག་གསུམ་བྱས་ནས་ད་ལྟ་མི་ལ་ཡ་སློབ་སྦྱོང་སྤྲད་ཡག་གི་ད་ལྟ་ཊེ་ནིང་བྱེད་ཡག་གི་དེ་འདྲ། ད་སྣ་མིན་སྣ་ཚོགས། ཨ་ནི་ད་ལྟ་སྐད་སྒྱུར་ཁྱེད་རང་གིས་གསུངས་པ་ནང་བཞིན་ད་ང་སྐད་མང་པོ་ཤེས་ཀྱི་ཡོད་ཙང་ད་ལྟ་ཕལ་ཆེར་སྐད་ལྔ་ཧྲ་ཏག་ཏག་ཤེས་ཀྱི་ཡོད། དེ་ལས་དྲུག་པ་དེ་ད་ལྟ་ཨི་ཊ་ལི་སྐད་རེད། ངའི་ཟླ་བོ་བརྒྱུད་ནས་ང་ཨི་ཊ་ལི་ཏོག་ཙམ་གོ་སྐབས་སྐད་ཆ་བཤད་ཡ་གོ་སྐབས་བྱུང་སོང་། དེ་དེ་ལས་སྐད་སྒྱུར་ནང་ལ་འདང་གི་མ་རེད། ད་སྐད་སྒྱུར་དེ་སྐད་ལྔ་ཕར་ཚུར་བསྒྱུར་གྱི་ཡོད། དེ་ལས་ད་དེ་བརྒྱ་ཆ་5་མ་ཤེས་ལས་ཀ་བྱེད་ཀྱི་མེད། ལའོ། དེ་ན་སྐད་རིགས་ལྔ་ཧྲ་ཏག་ཏག་སྐྱོན་གནང་གི་འདུག་ཨ། དེ་ཡི་དམིགས་བསལ་ང་ཚོ་སྐད་སྦྱོང་བརྡར་བྱས་ལ་གསང་བ་ལྟེ་བ་དེ་ག་རེ་འདྲ་ཟེར་གྱི་ཡོད་ན། གསང་བ་གསུངས་ན། སི་ཀི་རེཊ་དེ་མ་ཟེར། ངས་དངོས་གནས་ཞུས་པ་ཡིན་ན་ར། སྐད་ཡག་ཤོས་ག་འདྲ་སྦྱང་གི་རེད་ཟེར་ན་མི་གཅིག་ལ་ཡ་བརྩེ་བ་ཆེན་པོ་ཡོད་པ་ཡིན་ན་ཨ་ནི་བརྩེ་བ་ཐོག་ནས་ཨ་ནི་དཀའ་ལས་མང་པོ་རྒྱབ་ཡག་ཡོང་གི་འདུག་ཨ། ད་ག་རེ་ཟེར་དགོས་རེད། ད་འཇར་མན་སྐད་དེ་ང་དེ་རང་བཞིན་ཐོག་ནས་ང་འཇར་མ་ནི་ལ་ཡ་འཚར་ལོངས་བྱས་ཙང་འཇར་མན་སྐད་དེ་ད་འཇགས་བསྡད་པ་རེད། སྤུ་གུ་ནས་བྱས་ནས་ད་རྩེད་མོ་རྩེ་གི་རྩེ་གི། ད་གཞུག་གུ་དབྱིན་ཇི་དེ་ཨ་ནི་ང་ཕར་ཚུར་གུང་སེང་འགྲོ་དུས་ཨ་ནི་གུང་སེང་ལ་ད་སོ་སོ་སྐྱིད་པོ་ཡོད་རེད་པ། ཨ་ནི་མི་སྣ་མིན་སྣ་ཚོགས་ཐུག་མི་མཉམ་དུ་འབྲེལ་བ་བྱས་རེད། མི་དང་མི་གི་འབྲེལ་བ་དགའ་པོ་ཡོད་པ་ཡིན་ན་སྐད་ཡར་རྒྱས་འགྲོ་གི་རེད། དེ་ལས་དམིགས་བསལ་ད་ལྟ་བརྩེ་བ་ཐོག་ནས་ཨ་ནི་ཡག་ཤོས། ངས་ཧྥ་རན་ཆི་དེ་ཡར་རྒྱས་ཞེ་པོ་ཕྱིན། ང་སྔོན་མ་སྔོན་མ་གྲོགས་པོ་ཅིག་ཡོད། French speaking གྲོགས་པོ་ཅིག་ཡོད། ཨ་ནི་ཁོ་རང་མཉམ་དུ་ཨ་ནི་རྦད་དེ་ཡར་རྒྱས་ཞེ་དྲག་ཕྱིན་སོང་། ལགས་ལགས། སློབ་གྲྭ་ལ་ཡར་སྦྱང་དུས་རྦད་དེ་ཝོ་ཁེ་བུ་ལ་རི་ཚིག་ཅིག་ཞུ་བ་ཅིག་སྦྱང་བྱས་ནས་རྦད་དེ་ཡག་པོ་བྱས་ནས་ཐོན་གྱི་མི་འདུག་སྙིང་རྗེ་པོ་བྱས་ནས། དེ་ལས་མི་དང་མི་གི་འབྲེལ་བ་ཐོག་ནས་ཨ་ནི་ཡར་རྒྱས་འགྲོ་གི་འདུག་ལགས་འོང་། ད་ང་རང་གི་ད་ལྟའི་བསམ་བློ་ནང་ལོགས་ལ་ང་ཚོ་སྔོན་མ་བོད་ཁྱིམ་ལ་ཅིག་ཨིན་ཇི་དང་ད་བོད་ཡིག་སྦྱང་དང་སྦྱང་ར་གོ་སྐབས་ཆ་ཚང་གནང་ཡོད་རེད་དེ། སོ་སོའི་མ་འཇོན་པ་ལ་ནས་རེད། ཡང་ཁོར་ཡུག་གི་ཐོག་ནས་ང་ཚོའི་གི་མ་བཀའ་མོལ་གནང་ཡ་དེ་ཆ་ཚང་བོད་སྐད་རང་བྱས། ཡང་བྲིས་པའི་སྐབས་སུ་བོད་ཡིག་ཧྲ་ཏག་ཏག་ཞིག་བྲིས་མ་ཐུབ་པ་བྱས། བྲིས་ཡ་དེ་ཆ་ཚང་ཨིན་ཇི་ནང་ལོགས་བྲིས། ཡང་ཨིན་ཇི་ནང་ལོགས་ལ་ཡང་ཧྲ་ཏག་ཏག་ཅིག་མ་བཤད་དུས་ཁག་པོ་རེ་བྱེད་འདུག་སོང་ཙང་ད་ལྟའི་དུས་ཚོད་ལ་ཡ་དེ་ཤུགས་ཤིག་རྒྱག་དགོས་མེད་འགྲོ་ཅིག་ཚོར་བ་དེ་ཤུགས་ཆེན་པོ་སླེབས་འདུག་སོང་ཙང་གསང་བ་དེ་ཧ་གོ་སོང་ལགས་འོང་། ད་གིན་ད་ལྟ་འཆར་འགོད་པའི་ཕྱག་ལས་གནང་ཡ་དེ་ནང་ལོགས་ལ་ངས་གལ་སྲིད་ད་ནོར་མེད་པ་ཡིན་ན་ད་ལྟ་སུད་སི་གི་བེང་དངུལ་ཁང་ཆེ་ཅིག་ནང་ལ། སུད་སི་གི་དངུལ་ཁང་བྱས། ད་ལྟ་གཞུང་ནང་ལོགས་ལ་ཡང་པྲོ་ཇེཀ་ཨོ་ཕི་སར་ད་ལྟ་འཆར་འགོད་པ་རང་གི་ཕྱག་ལས་གནང་ཡོད་ཟེར་བ། དེའི་སྐོར་ལ་བིག་གསུངས་གནང་དང་། ད་འདི་གས་མང་པོ་ད་བཤད་ཡ་ཡོད་མ་རེད། ག་རེ་ཟེར་དགོས་རེད། ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་དོ་སྣང་མང་པོ་བྱས་པ་ཡིན་ནའི་གང་ཅིའི་ཐོག་ནས་ཨ་ནི་རང་བཞིན་ཐོག་ནས་ཨ་ནི་ཉིན་ལྟར་རེ་བཞིན་སློབ་སྦྱོང་བྱས་ཨ་ནི་ཡར་རྒྱས་འགྲོ་གི་འདུག་དང་པོ་ནས་ཕ་གིའི་དངུལ་ཁང་ནང་ལས་ཀ་བྱེད་དུས་འཆར་འགོད་པའི་ལས་ཀ་བྱེད་དུས་ང་ཤེས་ཀྱི་ཡོད་མ་རེད། ང་སྔོན་ལ་ཡ་དེ་རྒན་ལགས་ལས་ཀ་བྱས་པ་རེད་པ། དེ་ལས་གཞུག་གུ་ཉི་མ་གཅིག་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ། མཚམས་མཚམས་ཁོ་ན་ད་དཔོན་པོ་ཚོས་ཨ་ནི་ཡང་ལས་ཀ་ཆེན་པོ་དེ་འདྲའི་ཁག་པོ་དེ་འདྲ་སྤྲད་ཀྱི་འདུག་ཨ་ནི་དེ་དུས་ཨ་ནི་སེམས་ཤུགས་ཆག་ད་ང་ཤེས་ཀྱི་མ་རེད་བསམ་པ་ཡིན་ན་གང་ཡོང་ས་མ་རེད་བསམ་སོང་། ཐེངས་མ་གཅིག་ང་ལ་ཡ་དེ་འདྲའི་དེབ་དེ་གས་སྤྲད་སོང་། ད་ང་ཚོ་དེ་འཆར་གཞི་གསར་པ་ཅིག་ཁྱེད་རང་གིས་ངོ་སྤྲོད་བྱེད་དགོས་རེད། དེ་ད་བདུན་ཕྲག་གཅིག་ནང་ཀློག་པ་བྱས་ཨ་ནི་ཤེས་པ་བྱེད་དགོས་རེད་ཟེར། འཆར་གཞི་དེ་ག་རེ་རེད་ཟེར་རེད་དོ་ཟེར་ན་ཨིན་ཕོར་མེ་ཊིག་སོ་ལུ་ཤན་དེ་འདྲ་ཅིག་དངུལ་ཁང་གང་ཚང་ནང་ལ་ཡ་ཚུར་དར་ཡག་བཟོ་དགོས་འདུག་ཨ་ནི་དེ་ད་ཀོ་མུ་ནི་ཀེ་ཤན་ཝརཀ་ད་མི་ཚོ་ལ་ཡ་ད་དེ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་གྲ་སྒྲིག་བྱེད་དགོས་རེད་ཟེར་ཡ་ཅིག་ད་ག་རེ་ཟེར་མི་ལ་ བཤད་ཡག་དེའི་ལས་འགན་དེ་ང་རེད་འདུག་ཨང་། ང་ནི་ག་གེ་མགོ་ཚོས་ཀྱི་མི་འདུག་དེབ་འདི་བལྟས་གང་ག་ཧྥ་རེན་ཆི་ནང་དེ་དུས་ང་དེ་German speaking part Switzerland ནས་ཚུར་French speaking part ནང་ཚུར་སྤོས་ཚར་ཚར་རེད། ཧྥ་རེན་ཆི་འདི་གས་ཧྲ་ཐག་ཐག་ཡོད་ཧྲ་ཐག་ཐག་ཡོད་མ་རེད། ཨ་ནི་དེབ་འདི་གས་གང་ག་ལོ་མི་བལྟས་ཨ་ནི་ད་ཡོང་ས་མ་རེད་བསམ་སོང་། དེ་རེད་མཐའ་མ་མཐའ་མ་བྱེད་དུས་མི་ལ་ངོ་སྤྲོད་བྱེད་ཡ་དེ་སྐར་མ་10་ཙམ་མ་ཞིག་མི་འདུག་ཨང་། དེ་ཡང་ཏོག་ཙམ་ལྷོད་ལྷོད་བྱུང་སོང་། སྐར་མ་10འི་ནང་གང་ག་ལབ་ཐུབ་ཀྱི་མ་རེད། ང་བསམ་བློ་ཡག་པོ་ཞིག་བཏང་ད་ཁོང་ཚོ་ག་རེ་ལབ་ཡག་ཡོད་རེད་པས། དེ་དུས་ཉི་མ་གང་ཚ་དངུལ་ཁང་གི་ལས་བྱེད་པ་ཚང་མ་དེ་དུས་Swiss Bank Corporation ཟེར་SBC། དེར་སྐད་ཆ་ཡོད་མ་རེད། སུད་སི་ནང་ལ་ད་དངུལ་ཁང་ཆེན་པོ་གཅིག་མ་ཞིག་ཡོད་མ་རེད། ཨ་ནི་སྔོན་མ་Swiss Bank Corporation དུས་ཚོད་དེ་ལ་ཨ་ནི་ཇི་ནི་ཝ་གི་ལས་བྱེད་པ་ཚང་མ་ལ་ཚུར་ད་དཔོན་པོ་ཚོ་མང་ཆེ་ད་རུག་རུག་བཟོས། ཁོང་ཚོ་ལ་ད་འཆར་གཞི་གསར་པ་ག་རེ་ག་རེ་འདུག་དེ་ཏོག་ཙམ་ལབ་དགོས་འདུག་ཨ། ང་ནི་གའི་མགོ་མ་ཚོས་པ་བྱས་ཨ་ནི་ངས་འདི་འདྲ་བྱས་འདི་འདྲ་ཅིག་ཡོད་རེད་ཟེར་ལབ་བཞག་ཡིན་ར། འཆར་གཞི་འདི་འདྲ་ཨིན་ཕོར་མ་ཊིག་འཆར་གཞི་ཅིག་ཡོང་གི་ཡོད་རེད། དེ་ལས་ད། ངས་འདི་གའི་གང་ག་ལབ་ཡིན་ཁྱེད་རང་ཚོ་གཉིད་ཁུག་ཡ་རེད་ལབ་བཞག་ཡིན། གང་ག་གད་མོ་གད་མོ་ཤོར་སོང་ཨ། ཨ་ནི་འདིའི་ཉིན་མོ་དེ་ལ་ཡ་ཁོང་ཚོ་ཞོགས་ཀས་ནས་དགོང་དག་བར་དུ་སློབ་སྦྱོང་ཅིག་ཞུ་གོ་ཅིག་བྱས་ནས་དཔེ་གང་ག་ཉོབ་བསྡད་ཤག་ད་ངས་བསྟན་བཤིག་ཅིག་བཤད་དུས་ཁོང་ཚོ་གད་མོ་བགད་ཡ་གོ་སྐབས་ཡོད་དུས་ཨ་ནི་དགའ་པོ་ཞེ་དྲག་བྱུང་སོང་། ངས་ལབ་ཡིན་ད་ཁྱེད་རང་ཚོའི་ནང་ལ་ཡ་ད་ཁྱེད་རང་ཚོ་ལས་ཁུངས་ནང་ལ་ཡ་ད་ལས་བྱེད་པ་གསར་པ་བྱུང་གི་ཡོད་རེད། ལས་བྱེད་པ་གསར་པ་དེ་ཨིན་ཕོར་མ་ཊིག་དེ་འདྲའི་རོ་བོ་ཊི་འདྲ་བོ་རེ་ཞིག་རེད། འདི་ལ་ཡ་ནི་ཁྱེད་རང་ཚོས་སྣེ་ལེན་ཡག་པོ་བྱེད་རོགས་བྱེད་ཟེར་ལབ་དུས་ཡང་གང་ག་གད་མོ་བགད། འོང་དེ་འདྲ་ཟེར་སྐར་མ་10་རིང་ག་ནི་དེ་འདྲ་ཟེར་ཏོག་ཙམ་བསྟན་བཤིག་བཤད་གི་བཤད་གི། ངས་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ་དེ་འདྲ་ལབ་བཞག་པ་མིན། ཁོང་ཚོ་དེ་དུས་དཔེ་དགའ་པོ་བྱུང་འདུག་ཨང་། ད་གཞུག་གུ་འཆར་གཞི་དེ་ཕར་དར་དུས་དཀའ་ངལ་ཞེ་པོ་ཞིག་བྱུང་ཤག་ག་རེ་ཟེར་ན་དྲ་རྒྱའི་གི་གནས་ཚུལ་དེ་ཚོའི་ནང་ལ་ཡ་ད་ལམ་སང་ཕྱིན་པ་དེ་ཡོད་མ་རེད་ཤག་ལམ་སང་དྲ་རྒྱའི་སོ་ལུ་ཤན་གསར་པ་དེ་འདྲ་དར་སོ་བྱེད་དུས་དཀའ་ངལ་ཞེ་དྲག་ཡོད་རེད། དང་པོ་ནས་བག་ཟེར་གི་འདུག་ཨང་། དེ་འདྲ་བག་མང་པོ་ཡོད་རེད། ཨ་ནི་དངོས་གནས་བྱས་ན་ད་ཁོང་ཚོ་སྐད་རྒྱབ་ད་འགྲོ་གི་མི་འདུག་ཟེར་ནས་ང་ལ་ཡ་ད་ང་རེད་བ། དེའི་གདོང་དེ་ད་འཆར་གཞི་དེའི་གདོང་དེ་ང་རེད། ཨ་ནི་ང་ལ་ཡ་སྐད་རྒྱག་དགོས་རེད་བ། དེ་ལས་ཁོང་ཚོས་སྐད་རྒྱག་གི་མི་འདུག་ང་ལ་ཁ་པར་བཏང་ནས་ཁྱེད་རང་ཚོའི་ལས་བྱེད་པ་གསར་པ་དེ་ལས་ཀ་ཡག་པོ་ཞེ་དྲག་བྱེད་ཀྱི་མི་འདུག་ཨ་ཟེར་ནས་དེ་འདྲ་ཟེར་སྐད་ཆ་བཤད་དུས་ཡང་ཕར་ཚུར་བསྟན་བཤིག་འདྲ་པོ་རེ་བྱས་ནས་ཨ་ནི་ལྷོད་ལྷོད་བྱས་ནས་བཤད་ཡག་འདུག་ཨ། འོ་འདི་འདྲ་རེད་ཤག་ཉམས་མྱོང་གཅིག་འདི་འདྲ་རེད། ལའོ། དེ་འདི་ང་རང་ཚོ་ད་ཕྱིས་སུ་ཡུ་རོབ་ཁུལ་ལ་ད་སྤྱིར་བཏང་ཕྱི་རྒྱལ་ཡུལ་གྲུ་ག་པར་ཡིན་ནའི་རེད། དམིགས་བསལ་གྱི་ཡུ་རོབ་ཁུལ་ལ་ཡང་ང་རང་ཚོ་ད་བོད་པ་ཚོ་བོད་ནས་རྒྱ་གར་ལ་བཙན་བྱོལ་ཅིག་ཕེབས། ཨ་ནི་རྒྱ་གར་ནས་ཡང་ཕྱི་ལོགས་ཡུལ་གྲུ་ཁག་ལ་ཕེབས་བྱས་བྱས་སྐད་ཡིག་ཐོག་ནས་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད་བ། འདི་འདྲའི་ཐོག་ལ་ཡང་ཁྱེད་རང་གིས་དེ་འདྲ་ཕྱག་རོགས་གནང་ཡ་དང་འདི་འདྲ་མང་པོ་གནང་འདུག་བ། འདི་ལ་དམིགས་བསལ་གྱི་ཅིག་ཡང་འདི་གནང་བའི་སྐབས་སུ་ཉམས་མྱོང་དམིགས་བསལ་བསགས་པ་དང་དཀའ་ངལ་འཕྲད་པ་དེ་འདྲ་ག་རེ་བྱུང་ཡོད་ན། ད་ངས་མང་པོ་དེ་འདྲ་བྱེད་ཀྱི་མེད་རེད་བ། དེ་ལས་ད་ད་ལྟ་ང་དེ་བསྡད་ས་ས་གནས་འདི་ལ་ཡ་ད་བོད་པ་རྙིང་པ་འདྲ་པོ་རེ་ཞིག་ང་རང་ཡིན་ཙང་ད་ལྟ་བོད་པ་རྙིང་པ་གཞན་དག་གཅིག་ཡོད་རེད། ཨ་ནི་ང་གཉིས་གཉིས་སྐད་སྒྱུར་གྱི་རོགས་པ་བྱེད་ཀྱི་ཡོད། ག་ཚོད་བྱེད་ཐུབ་ཐུབ། དེ་ལས་འདིའི་དོན་དག་ལ་ཡ་ཕོགས་ཡོད་རེད། འདི་དང་བླངས་མ་རེད། དང་པོ་དང་པོ་དང་བླངས་བྱས་པ་རེད། གཞུག་གུ་ཚོགས་པ་གཅིག་གིས་ང་ཚོ་ལ་ཡ་ད་ལས་ཀ་བྱས་སྤྲད་ནས་ནི་ཕོགས་ཏོག་ཙམ་ཞིག་ཡོད་རེད། ཨ་ནི་དེ་ལས་ད་ཕོགས་དོན་དག་བྱེད་ཀྱི་ཡོད་མ་རེད། ང་གཉིས་གཉིས་ཀས་ད་བོད་རིགས་བོད་པའི་སྐྱབས་བཅོལ་བ་དེ་པ་ལ་ཡ་ཡོང་དུས་ཨ་ནི་སྨན་ཁང་ལ་འགྲོ་གི་ཡོད་པ་ཡིན་ནའི་རེད། སློབ་གྲྭ་ལ་འགྲོ་གི་ཡིན་ནའི་རེད། ཡང་མཚམས་མཚམས་ཁྲིམས་ལ་ཡང་ན་མིན་ན་པུ་ལིས་མཉམ་དུ་ཐུག་དུས་ཡང་སྐད་སྒྱུར་དགོས་ན་སྙིང་རྗེ་བསམ་ནས་ང་ཚོ་འདི་འདྲ་བྱེད་ཀྱི་ཡོད། ཨ་ནི་ཉམས་མྱོང་ད་དམིགས་བསལ་ག་རེ་འདུག་ཟེར་ན། བོད་པའི་སྐྱབས་བཅོལ་བ་དེ་ལས་ད་བོད་པའི་སྐྱབས་བཅོལ་བ་གཅིག་པོ་མ་རེད། སྐྱབས་བཅོལ་བ་འཛམ་བུ་གླིང་གི་སྐྱབས་བཅོལ་བ་སུད་སི་ནང་ལ་ད་ཡོང་དུས་ལུང་པ་གཞན་དག་ཅིག་ནང་ལ་ཡོང་དུས་ལུང་པའི་གནས་སྟངས་མ་ཤེས་པ་བྱས་ཨ་ནི་བྱེད་སྟངས་མ་ཤེས་པ་བྱས་ཨ་ནི་ཁྲིམས་འགལ་གྱི་ལས་ཀ་ཅིག་བྱེད་ཤོར་ནས་ཁོ་ཚོས་ཧ་མ་གོ་བ་བྱས། དཔེར་ན་བྱས་པ་ཡིན་ན་བོད་ནང་ལ་ཡ་ཁྱེད་རང་ཚོ་མཁྱེན་གྱི་ཡོད་འགྲོ། ཁྱེད་རང་མཁྱེན་གྱི་ཡོད་འགྲོ། སྤུ་གུ་ཉལ་ཡག་དང་ཁྱོ་གས་སྐྱེ་དམན་ཉལ་ཡག་དང་སྤུ་གུ་སྐྱེ་དམན་གྱིས་ཁྱོ་ག་ལ་ཕར་ཉལ་ཡག་དེ་འདྲས་དེ་ཏོག་ཙམ་དར་སོ་ར་ཞིག་ཡོད་བསམ་གྱི་འདུག་དེ་གས་ཅིག་ཁྲིམས་འགལ་གྱི་ལས་ཀ་རེད་བསམ་གྱི་མི་འདུག་དེ་ལས་ད་དེའི་སུད་སི་ལུང་པའི་ནང་ལ་ཡ་དེ་དཔེ་མི་སྲིད་ཁག་པོ་རེད། ཁྱོན་ནས་བྱེད་ཆོག་མ་རེད། ལག་པ་བཀྱག་ཆོག་མ་རེད། ཨ་ནི་དེ་ཧ་མ་གོ་བ་ཡིན་ན་ཨ་ནི་མིས་ལག་པ་བཀྱག་པ་མཐོང་ཨ་ནི་པུ་ལིས་ལབ་པ་ཡིན་ན་ཨ་ནི་དཀའ་ངལ་ཆེན་པོ་ཡོང་སྲིད་ཀྱི་རེད། ཉེས་པ་དངུལ་གྱི་ཉེས་པ། བཙོན་ཁང་ནང་འགྲོ་དགོས་ཡ་ཉེས་པ། འོ་དེ་འདྲས། དེ་ཚོ་ལ་ཕྱག་རོགས་གནང་ཡ་དང་སྐད་སྒྱུར་གནང་ཡ་དེ་ཚོ། ད་སྐད་སྒྱུར་བྱེད་ཀྱི་ཡོད། ལགས་འོང་ལགས་འོང་ལགས། ལས་རོགས་པ་ད་ཞེ་དྲག་བྱེད་ཐུབ་མ་རེད། ཨ་ནི་དང་པོ་དང་པོ་ད་ལྟ་ 1999 ལོ་2000 ལོ་2005ཙམ་བར་དུ་ལ་ཡ་རྦད་སྐྱབས་བཅོལ་བ་མང་པོ་སུད་སི་ནང་ལ་ཡོང་དུས་སུད་སི་French speaking part ནང་ཡོང་དུས་ཨ་ནི་སྐྱབས་བཅོལ་བའི་ཡིག་ཆ་རག་ཡ་ཆེད་དུ་སྐད་སྒྱུར་གཞུང་གི་སྐད་སྒྱུར་བྱེད་དགོས་འདུག་ཨ་ནི་དེ་དུས་ང་སྐད་བཏང་སོང་ཨ། ཨ་ནི་གཅིག་བྱེད་དུས་བོད་སྐད་དང་འཇར་མན་སྐད་ཡང་ན་མིན་ན་བོད་སྐད་དང་ཧྥ་རན་ཆི་སྐད། མཚམས་མཚམས་མི་ནག་པོའི་དོན་དག་སྐད་བཏང་གི་འདུག་ཡང་འཇར་མན་དང་ཨིན་ཇིའི་སྐད་དེ་འདྲ་ཕར་ཚུར་བསྒྱུར་དགོས་བྱེད་ཀྱི་འདུག་དེ་ལ་འདི་གཞུག་གུ་ངས་བྱེད་ཀྱི་མེད་ལབ་ཡིན། ག་སེ་མི་ནག་པོ་དེ་ཚོ་ཡང་ཨིན་ཇི་དེ་American English རེད་མི་འདུག England English རེད་མི་འདུག་ཁོང་ཚོའི་ཨིན་ཇི་དེ་དཔེ་དམིགས་བསལ་ཅིག་འདུག་ཨ་ནི་ཞེ་དྲག་གོ་མ་ཚོད་པ་བྱས་ཡང་དེ་གོ་ལོག་བཙལ་བ་ཡིན་ཡོང་གི་མ་རེད་བསམས། ཨ་ནི་དང་པོ་ང་བོད་སྐད་བོད་རིགས་ཚང་མའི་དོན་དག་ལ་ཡ་སྐད་སྒྱུར་བྱེད་ཀྱི་ཡོད། ཨ་ནི་ད་ག་ལེ་ག་ལེ་ད་ལྟ་ཁམས་ནས་མང་ང་ཕེབས་དུས་ཨ་ནི་ཁམས་སྐད་དེ་དཔེ་ཁག་པོ་འདུག་ཨ། ང་རང་ཤེས་ཀྱི་འདི་གན་ཤེས་ཀྱི་མེད། ཨ་ནི་དེ་དུས་སྐད་སྒྱུར་བྱེད་དུས་དཀའ་ངལ་བྱུང་དུས་ཨ་ནི་གོ་བརྡ་ཡག་པོ་མ་འཕྲོད་པ་བྱས་ཨ་ནི་ཡང་བོད་རིགས་ཚོ་ལ་ཡ་འཐུས་ཤོར་མ་ཐེབས་ཡ་ཆེད་དུ་ཨ་ནི་ངས་དགོངས་དག་ད་ང་བྱེད་ཐུབ་ས་མ་རེད་ཟེར་ནས་ལམ་སང་ཞུ་གི་ཡོད། ཨ་ནི་བོད་རིགས་ཚོ་ལམ་སང་འདིའི་དུས་ཚོད་དེ་ལ་ཡ་སྐུ་མཁྱེན་སྐུ་མཁྱེན་ད་སྡུག་རུས་བྱས་གནང་རོགས་གནང་གསུང་གི་འདུག་དེ་ལས་ང་དཔེ་སེམས་ཐག་བཅད་ནས་ཨ་ནི་ང་བཞག་གི་ཡིན་ཟེར་ནས་ཞུ་གི་ཡོད། ཨ་ནི་འདི་འདྲས་གྲངས་གཅིག་གིས་ང་གཞུག་གུ་གཞུག་གུ་ལོ་10ཙམ་གཞུག་གུ་ང་མཇལ་སོང་། ཨ་ནི་ཁོ་རང་གིས་གསུང་གི་འདུག་སྔོན་མ་ཁྱེད་རང་གིས་འདི་འདྲས་གསུང་གི་འདུག་མཚམས་བཞག་གི་ཡིན་དེ་དུས་ང་དགའ་པོ་ཁྱོན་ནས་བྱུང་མ་སོང་། གལ་སྲིད་ང་ཡང་བསྐྱར་ཡང་བསྐྱར་སྒུག་དགོས་བྱུང་བསམ་སྒུག་འདོད་མ་བྱུང་། མཚམས་བཞག་འདི་གའི་གང་ག་ལོ་ད་ག་ཚད་མགྱོགས་མགྱོགས་ཚར་བ་ཡིན་ན་དགའ་བྱུང་སོང་། དེ་ལས་ད་ཁྱེད་རང་གིས་གནང་བ་འདི་ད་གཞུག་གུ་བསམ་བློ་བཏང་དུས་དཔེ་ཡག་པོ་བྱུང་ཤག་གསུང་གི་འདུག་གང་ཡིན་ཟེར་ན། མགོ་ཡག་པོ་མ་ཚོས་པ་བྱས་སྐད་སྒྱུར་གང་བྱུང་མང་བྱུང་བྱས་པ་ཡིན་ན་ཁོ་རང་ལ་ཡང་འཐུས་ཤོར་ཐེབས་ཀྱི་རེད་མ་གཞི་ང་ལ་ཡང་ནོར་འཁྲུལ་གྱི་བྱུང་གི་མ་རེད། ཨ་ནི་ང་འདི་མི་གཅིག་གི་མི་ཚེའི་ནང་ལ་ཡ་ད་སྐྱབས་བཅོལ་བའི་ཤོག་གུ་མ་རག་པ་འདིའི་འགན་འདི་ང་རང་འཁྱེར་འདོད་མ་བྱུང་། ཨ་ནི་སྔོན་མ་དེ་འདྲ་མཚམས་བཞག་པ་ཡིན། ཐེངས་མ་གཉིས་ཙམ་བཞག་པ་མཚམས་བཞག་པ་ཡིན། ཨ་ནི་གཅིག་དེ་མི་གཅིག་ཐུག་སོང་ཡང་བསྐྱར། ཨ་ནི་ཁོ་རང་གིས་དེ་འདྲ་གསུངས་པ་ང་ཏོག་ཙམ་ལྷོད་ལྷོད་ཆགས་སོང་། ལགས་འོང་ལགས་འོང་། དགའ་པོ་བྱུང་། འདི་དང་འབྲེལ་བ་ཡོད་ཐོག་ནས་དེ་འདྲ་སུད་སི་དང་བོད་པའི་དེ་འདྲའི་འབྲེལ་བ་ཚོགས་པ་ཞིག་དེ་འདྲའི་གི་ལས་འཆར་བྱས་དེ་འདྲ་གནང་བསྡད་ཡོད་ས་རེད། རེད། ད་ལྟ་ཚོགས་པ་གཅིག་སུད་སི་ཡོངས་འཛོམས་ནང་ལ་ཡ་ཚོགས་པ་ཆེན་པོ་གཅིག་ཡོད་རེད། དེའི་མིང་ལ་ཡ་སུད་སི་བོད་རིགས་མཐུན་སྒྲིལ་ཚོགས་པ་ཟེར་མཁན་ཞིག་ཡོད་རེད། དེ་གནས་ནས་ལོ་སྔོན་མ་ང་ཚོ་ལོ་40འི་མཛད་སྒོ་གནས་ནས་ལོ་40ཆགས་པའི་མཛད་སྒོ་ཅིག་སྐྱིད་པོ་ཅིག་བཏང་ཡག་བྱུང་སོང་ཛུ་རིག་ལ་ཡ། ཁོ་རང་ཚོ་ཚོགས་ཆུང་ཁྱོན་བསྡོམས་ནས་དྲུག་ཡོད་རེད། དྲུག་ནང་ནས་ལྔ་ཕ་གིའི་German speaking part ནང་བྱས། ད་དྲུག་པ་དེ་ང་ཚོ་ད་ལྟ་ལོ་2018ལ་ཡ་འདི་French speaking part ནང་བཟོས་པ་རེད། ཨ་ནི་འོང་ད་འདི་བོད་དོན་ཐོག་ལ་ཡ་དཀའ་ལས་ཡག་པོ་བརྒྱབ་ཐུབ་ཀྱི་འདུག་ག་རེ་ཡིན་ཟེར་ན། བོད་དོན་འདི་བོད་ནང་གི་གནས་ཚུལ་གཅིག་པོ་མིན་པ་སུད་སི་ནང་ལ་ཡང་བོད་པ་ཚོ་ལ་ཡ་ཏོག་ཙམ་དཀའ་ངལ་ཡོད་རེད། སུད་སི་གཞུང་མཉམ་དུ་མཚམས་མཚམས་དཀའ་ངལ་བྱུང་གི་ཡོད་རེད། ཨ་ནི་ཡིག་ཆ་རག་ཡག་གི་དཀའ་ངལ་དང་གང་ཅིའི་ཐོག་ནས་ཨ་ནི་རིགས་ཨ་ནི་དཔེར་ན་བྱས་པ་ཡིན་ན་ཡིག་ཆའི་ནང་ལ་ཡ་སྔོན་མ་བོད་བྲིས་ཡ་ཡོད་རེད། ད་དེ་རིང་ཁ་སང་བོད་བྲིས་ཆོག་མི་འདུག་ཨ། རྒྱ་ནག་བྲིས་འདུག་ཨ། ཨ་ནི་འདི་འདྲའི་ཐོག་ལ་ད་རྩོད་པ་བརྒྱབ་ཡིན་མི་སྒེར་གཅིག་གིས་རྩོད་པ་བརྒྱབ་ག་ཕྱིན་པ་ཡིན་ན་ཨ་ནི་གཞུང་གིས་ཉན་གི་མ་རེད། དེ་ལས་ང་ཚོ་ཚོགས་པའི་མིང་ཐོག་ནས་ཨ་ནི་གཞུང་གི་ལས་བྱེད་པ་གཞུང་གི་ཞབས་ཕྱི་དེ་འདྲའི་མཐོ་པོ་དེ་འདྲའི་མཉམ་དུ་ཚོགས་པ་དེ་འདྲ་ཡོད་རེད། Parliamentarian, Swiss Parliamentarian for Tibet མི་20 30ཙམ་ཡོད་རེད། ཁོ་རང་ཚོ་ལ་ཡ་བཀའ་མོལ་ཞུ་ག་ཕྱིན། ང་ཚོ་དཀའ་ངལ་དེ་འདྲ་དེ་འདྲ་འདུག་ཟེར་ཞུ་དུས་ཨ་ནི་ཁོ་རང་ཚོ་སུད་སི་མི་རེད། སུད་སི་གི་སྲིད་དོན་གྱི་ཕྱག་ལས་གནང་མཁན་དེ་འདྲ་རེད། ཨ་ནི་ཁོ་རང་ཚོའི་གཞུང་ལ་ཡ་ཞུས་པ་ཡིན་ན་ཨ་ནི་ཏོག་ཙམ་ཅིག་གནས་ཚུལ་ག་རེ་ཟེར་གལ་ཆེར་དང་ཨ་ནི་སྒྲུབ་ཡག་གི་གོ་སྐབས་ཏོག་ཙམ་ཡག་གི་ཡོད་རེད་བསམ་གྱི་འདུག་ལགས་འོང་། འོ་འདི་ད་ཚོགས་ཆུང་གི་འགོ་ཁྲིད་ང་ཚོ་འདི་French speaking part ནང་འགོ་ཁྲིད་ང་གཉིས་གཉིས་ཡོད་རེད། ཕྱི་རྒྱལ་མི་གཅིག་ཁོ་རང་སྔོན་མ་སྲིད་དོན་སུད་སི་སྲིད་དོན་གྱི་ཕྱག་ལས་གནང་མཁན་ཅིག་རེད། ཨ་ནི་གཉིས་པ་ང་རང་རེད། བོད་པ། འདི་འདྲ་བྱས་ནས་ང་གཅིག་བྱེད་དུས་འདི་འདྲ་ཁྱེད་རང་གིས་ང་གཟིགས་པ་ཡིན་ན་ང་བོད་པ་འདྲ་བོ་རེད་ཤོར་རེད། དེ་ལས་ང་སེམས་གཏིང་ཡ་ཕྱི་རྒྱལ་ཆགས་ཚར་ཡོད་རེད། དེ་འདྲ་སོང་ཙང་མཚམས་མཚམས་ཡང་བོད་པའི་འགྲོ་སྟངས་དང་བོད་པའི་བྱེད་སྟངས་འདི་གའི་གང་ཟག་དཔེ་ཡོད་མ་རེད། བརྒྱ་ཆ་100ཐམ་པ། བྱས་ནས་དེང་གི་བོད་པ་ལ་ཤ་ཞེན་དང་སེམས་ཤུགས། ཨ་ནི་དམིགས་བསལ་གྱི་དེ་འདྲ་ ཕྱི་རྒྱལ་ལ་འཚར་ལོངས་བྱུང་བ་ཡིན་ནའི་ལས་བོད་སྐད་འདི་ཧ་ལས་པའི་ཡག་པོ་འདུག་འདི་ཚོ་ལ་ཡང་དམིགས་བསལ་གཅིག་ནི་ད་ཕ་མ་ཚོ་མཉམ་དུ་འཚར་ལོངས་བྱུང་ཡོང་དུས་ཏན་ཏན་དེ་ཡིན་འགྲོ་ར། གཉིས་ནི་དེང་གི་བོད་པ་ལ་ཤ་ཞེན་དེ་ཡོད་དུས་དེ་གི་མེད་འགྲོ་བསམ་གྱི་འདུག་ཁྱེད་རང་ག་རེ་དགོངས་ཀྱི་ན་དེ། ཡིན་སྲིད་ཀྱི་རེད། དེ་ལས་ཤ་ཞེན་གྱི་ཨ་ནི་དེ་ག་རེ་ཟེར་དགོས་རེད། གཅིག་བྱེད་དུས་སྤྱི་ཚོགས་མེད་པ་ཡིན་ན་ཨ་ནི་ཤ་ཞེན་ག་ཚོད་ཡོད་པ་ཡིན་ནའི་ཡོང་གི་མ་རེད། དེ་ལས་ང་ཚོ་དེ་ལོ་སར་ཉ་སྟབས་ཡག་ནི་བོད་པའི་སྤྱི་ཚོགས་ཆགས་ནི་ད་ལོ་2010་ནས་འགོ་བཙུགས་སོང་ཨ། ད་ད་ལྟ་ལོ་14་འགྲོ་གི་ཡོད་རེད། ཨ་ནི་སྤྱི་ཚོགས་ག་ཚོད་ཡར་རྒྱས་ཕྱིན་པ་ཡིན་ན་ཨ་ནི་བོད་སྐད་ཡར་རྒྱས་སོ་སོ་སོ་བོད་སྐད་ཕར་ཚུར་སྐད་ཆ་བཤད་ཡག་དང་ཨ་ནི་བོད་པའི་ལུགས་སྲོལ་བྱེད་ཡག་དང་འཛོམས་ཡག་དང་གཞས་དང་ཞབས་བྲོ་འཁྲབ་ཡག་དང་སྤུ་གུའི་བོད་པའི་སློབ་གྲྭ་བཙུགས་ཡག་དང་དེ་གའི་གང་ག་ལ་གོ་སྐབས་ཡག་པོ་ཡོང་གི་འདུག་སྤྱི་ཚོགས་བརྟན་པོ་དང་ཡག་པོ་ཡོད་པ་ཡིན་ན་ད་ལྟ་བར་དུ་ཡག་ཐག་ཆོད་ཡོད། དེ་ལས་སྤྱི་ཚོགས་བརྟན་པོ་བཟོས་ཐུབ་ཡག་ཁག་པོ་རེད། དེ་ལས་གནས་ཐུབ་ཡག་ཁག་པོ་རེད། ཨ་ནི་དེ་འདྲ་སོང་ཙང་ད་ལྟ་ཉེ་ཆར་ང་ཚོ་ཚོགས་གཙོ་གདམ་དགོས་ཡག་གི་དུས་ཚོད་དེ་ལ་ཡ་ང་ཚོ་སུད་སི་ཡོངས་འཛོམས་ནང་ལ་ཡ་ཚོགས་གཙོ་གསུམ་གདམ་ཐུབ་ཡོད་མ་རེད། ས་གནས་གསུམ་ལ། ཨ་ནི་ཁོ་རང་ཚོ་ལ་བལྟས་པ་ཡིན་ན་ཁོ་རང་ཚོ་སྤྱི་ཚོགས་རྙིང་པ་རེད་འདུག་ཨ། དངོས་གནས་བྱས་ན་སྤྱི་ཚོགས་རྙིང་པའི་ནང་ལ་ཡ་དེ་དཔལ་འབྱོར་གང་ཅིའི་ཐོག་ནས་ཡ་ཡག་གི་ཡོད་རེད། ང་ཚོ་འདི་ལོ་གསར་ནང་ལ་ཡ་མང་ཆེ་བ་གསར་འབྱོར་རེད། འདི་འདྲ་སོང་ཙང་དཔལ་འབྱོར་ཐོག་ནས་འདི་གའི་ཚེ་ལས་སླ་པོ་ཡོད་མ་རེད། ཨ་ནི་ཨ་བ་འདི་འདྲ་འཁྲུངས། ཨ་ནི་ཕྱག་ལས་གནང་དགོས་ཡ་སློབ་སྦྱོང་གནང་དགོས་ཡ་འདི་འདྲ་བྱེད་དུས་ཨ་ནི་སོ་སོའི་བོད་པའི་གནས་ཚུལ་དང་ལ་ཡ་དུས་ཚོད་སྐྱེལ་ཡ་འདི་ཁག་ཡོད་རེད། དེ་ལས་ང་ཚོའི་སྤྱི་ཚོགས་ནང་ལ་ཡ་ང་ཚོ་ཚོགས་གཙོ་སྟབས་ཡག་ནས་ད་སེམས་ཤུགས་ཆེན་པོ་ཅིག་རྙེད་ཐུབ་སོང་། དེ་ལས་ད་བོད་པའི་སྤྱི་ཚོགས་རྙིང་པ་ནང་ལ་ཡ་ད་རྙེད་ཀྱི་རེད་བསམ་ཡ་འདི་འདྲ་ལ་ཡ་ཡང་རྙེད་ཐུབ་མ་སོང་ཨ། ཁག་གསུམ་ལ་ཡ་ད་དེ་ཏོག་ཙམ་བློ་ཕམ་རེད། སྤྱི་ཚོགས་མེད་པ་ཡིན་ན་ཨ་ནི་ང་ཚོའི་ཤེས་རིག་སྲུང་སྐྱོབ་བྱེད་ཡ་དང་མི་རུག་རུག་བཟོ་ཡ་དང་སྐད་ཕར་ཚུར་རྒྱབ་ཡ་དང་འབྲེལ་བ་བྱེད་ཡ་དེ་ཏོག་ཙམ་གོ་སྐབས་ཉུང་རུ་ཡོང་གི་རེད། འདི་རྟག་པར་ཏན་ཏན་བྱེད་དགོས་འདུག་བསམ་གྱི་འདུག་ལགས་འོང་ལགས་འོང་རེད། ལགས་ང་འདི་བཀའ་འདྲི་ཞུ་བ་སོང་ཟེར་ད། བསྟན་འཛིན་ཨ་མ་ལགས་ད་ལྟ་ཀོ་ཆིང་དང་ཊེ་ནིང་དེ་འདྲ་གནང་གི་འདུག Soft skill training། ང་རང་ཡང་ཉི་མ་ཆུང་དུས་སྐབས་སུ་ང་རང་གི་རྨི་ལམ་ཞུ་དགོས་རེད། ཅིག་དེ་འདྲས་ཅིག་ཡོད། དེ་འདྲས་ཅིག་ག་རེ་བ། ཀོ་ཆིང་དང་དེ་འདྲས་སྒང་ལ་དབྱིངས་འགྲོ་ཅིག་ཡོད། དེ་དུས་ང་ཚོ་ད་ལྟ་ང་སེམས་ཁམས་རིག་པ་དང་སྤྱི་ཚོགས་རིག་པ་སྒང་ལ་སློབ་སྦྱོང་བྱེད་པའི་སྐབས་སུ་ང་ཚོ་ཞོར་ལ་སློབ་ཚན་ལེན་ཡས་ཅིག་ཡོད་རེད། དེ་དུས་ང་ཚོས་ཀྱི་ད་ང་ཨིན་སི་ཊི་ཊུ་ཤན་དེ་མིང་དེ་ཐོབ་རྒྱབ་རྒྱབ་བྱས་པའི་བཟོ་འདྲ་བྱས་ཤག་དེ་སོབ་སི་ཀིལ་གྱི་དེ་འདྲ་ང་ཚོ་དེ་ཡོད་རེད། དེ་དུས་ང་ཁྱུག་ཙམ་འགྲོ་མྱོང་ར། སོང་ཙང་དེ་དུས་དབྱིངས་འགྲོ་སླེབས་འདྲ་བྱས་བྱས། ཁྱེད་རང་སོ་སོ་དེ་སྒང་ལ་དབྱིངས་སླེབས་སྟངས་དང་། ད་དེ་རང་སྒང་ལ་ཕྱག་ལས་གནང་བྱས་རྒྱུན་རིང་པོ་ཕྱིན་པ་རེད་བ། སོང་ཙང་དེ་འདྲས་ཀྱི་ཉམས་མྱོང་འདྲ་དམིགས་བསལ་ག་རེ་བྱུང་ཡོད་ན། ངས་ཞུས་པ་ནང་བཞིན་སྔོན་མ་ངའི་སྨོན་ལམ་འདི་ཚེ་རིང་པོ་བསྡད་པ་ཤོག་སློབ་སྦྱོང་ཡག་པོ་ཡོང་བ་ཤོག་ཨ་ནི་སྐུ་མདུན་རྒྱལ་བ་རིན་པོ་ཆེ་གི་ཞབས་ཕྱི་སྒྲུབ་པ་ཤོག་ཟེར་བྱས་ནས་ད་ཞིག་བཞུགས་ཤུལ་དེ་འདི་རེད་བ། ཨ་ནི་ཞབས་ཕྱི་སྒྲུབ་ཡག་འདི་བོད་དོན་གཅིག་པོ་མ་རེད་བ། སྐུ་མདུན་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཟེར་ན་ད་ནང་པའི་ཆོས་འདི་ད་མི་ཚང་མ་དབྱེ་མ་འབྱེད་པ་བྱས་ནས། ནག་པོ་ཡིན་ནའི་དཀར་པོ་ཡིན་ནའི་དམར་པོ་ཡིན་ནའི་སེར་པོ་ཡིན་ནའི་མི་དང་ཨ་ནི་སེམས་ཅན་ག་རེ་ཟེར་དགོས་རེད། སེམས་ཅན་དུད་འགྲོ་དང་ཨ་ནི་ཚང་མ་ལོག་ལ་ཡ་ཅིག་སེམས་བཟང་པོ་བྱེད་ཡག་གི་ཆོས་ཅིག་རེད་བ། ཨ་ནི་འདི་སྒྲུབ་ཡག་ཆེད་དུ་ཨ་ནི་གཅིག་བྱེད་དུས་ད་བོད་དོན་ཐོག་ལ་ཡ་བསམ་བློ་བཏང་ཡག་དང་བོད་དོན་གྱི་ཤ་ཞེན་ཞིག་དེ་འདི་ཉམས་ལེན་བྱེད་ཡག་གཅིག་རེད། གཅིག་བྱེད་དུས་ལས་ཀའི་ཐོག་ནས་ད་སོ་སོའི་ལྟོ་གོས་ལ་ཏོག་ཙམ་ལྟ་དགོས་རེད་བ། སོ་སོའི་མི་ཚེ་འདི་སུད་སི་ལུང་པ་འདི་གོང་ཆེན་པོ་རེད། ཨ་ནི་བསྡད་ས་ཅིག་དགོས་རེད། ཁ་ལག་ཟ་ཡག་མཐུན་རྐྱེན་དགོས་རེད། འོ་འདི་འདྲས་བྱེད་དུས་ཨ་ནི་ལས་ཀ་ཅིག་ད་གང་བྱུང་མང་བྱུང་ཅིག་ལེན་འདོད་མ་བྱུང་། སྔོན་མ་ང་རྒན་ལགས་ལས་ཀ་ཅིག་བྱས་ཚར་བ་རེད། འདི་ང་ཁག་ཅིག་དགའ་པོ་བྱུང་། དེ་ལས་ཁག་ཅིག་ཡང་སྤུ་གུ་ལ་ཡ་རྟག་པར་རེ་པུ་ལིས་འདྲ་པོ་རེ་ཅིག་ཅིག་བྱེད་ཆོག་རེད་ཅིག་བྱེད་ཆོག་མ་རེད་ཟེར་ཁྲིམས་མང་པོ་བཏོན་ཡག་འདི་ང་དགའ་པོ་མ་བྱུང་། འདིའི་གཞུག་གུ་ལས་ཀ་གཅིག་དེ་འཆར་འགོད་པའི་ལས་ཀ། ཡང་འདིའི་གཞུག་གུ་ལས་ཀ་གཅིག་སྐད་སྒྱུར་ལས་ཀ། ཨ་ནི་འདིའི་གཞུག་གུ་མི་ལ་ཡ་སློབ་སྦྱོང་སྤྲད་ཡ་འདིའི་ལས་ཀ་འདི་རྣམ་པ་སྣ་ཚོགས་ལྟ་དུས། ཨ་ནི་ཐེངས་མ་གཅིག་འདི་ཀོ་ཆིང་གི་ལས་ཀ་འདི་ཧོབ་རྒྱག་གོབ་རྒྱག་ཅིག་མིའི་བརྒྱུད་ནས་མི་ཡིས་དེ་འདྲ་ཚུར་ཟེར་གྱི་འདུག་ཨ་བསྟན་འཛིན་རང་མིས་བལྟས་པ་ཡིན་ན་ཕལ་ཆེར་ཀོ་ཆིང་འདི་ཡག་པོ་ཡོང་ས་རེད། འདི་རང་ཡག་པོ་ཡོང་ས་རེད་ཟེར་གྱི་འདུག་ངའི་ཐོག་ནས་འདི་ག་རེ་རེད་པས་ཟེར་ནས་ངས་ཅིག་ད་དོ་སྣང་བྱས་ནས་མིས་ལྟ་དུས། ཨ་ནི་འདི་ ཐེངས་མ་གཅིག་ང་སློབ་སྦྱོང་ཅིག་བྱས་ཡིན། སློབ་སྦྱོང་དང་པོ་ཅིག་ཨ་ནི་སློབ་སྦྱོང་དང་པོ་ཉི་མ་དང་པོ་ནས་བྱས་ནས་ང་དཔེ་སེམས་གཏིང་ནས་དཔེ་ཚ་རླུང་དེ་རུ་བྱས་སོང་། ད་དེ་དངོས་གནས་ང་མི་ཚེ་གང་དེ་དུས་ང་ལོ་30། ལོ་30་ཙམ་རེད། ལོ་35་ཙམ་རེད། ཨ་ནི་མི་ཚེ་གང་ལས་ཀ་བྱས་པ་མ་གཞི་ང་དཔེ་གཏིང་ནས་སེམས་གཏིང་ནས་ད་འདི་སྐྱིད་པོ་འདུག་ཟེར་ཡ་ཅིག་བྱུང་མ་སོང་། ཨ་ནི་ཀོ་ཆིང་ཟེར་ཡ་དེ་མི་ལ་ཡ་ད་མིའི་ལམ་གྲོགས་འདྲ་བོ་རེད་འདུག་ཨ། ལམ་ཡིན་གཅིག་མིན་གཅིག་བསྟན་མཁན་ད་མ་རེད། དེ་ལས་ལམ་གྱི་དམིགས་ཡུལ་དེ་མི་ཚོས་ང་ཚུར་ལབ་དུས་ཨ་ནི། དམིགས་ཡུལ་སྒྲུབ་ཡག་གི་ཐབས་ཤེས་ག་རེ་ག་རེ་མ་མི་དེ་རྩ་ནས་སྟོན་ཐུབ་ཀྱི་འདུག་དཀའ་ལས་ག་འདྲ་རྒྱག་གི་འདུག་ཁོ་རང་གི་བསམ་བློ་བཏང་སྟངས་ག་འདྲས་འདུག་ཁོ་རང་གི་ཤུགས་དེ་ཚོ་མང་ཆེ་ག་པར་འདུག Talent, competency དེ་གའི་གང་ག་ལོ་སྟོན་ཡག་དེ་ང་དཔེ་དགའ་བོ་ཡོད། ད་འདི་གཉིས་དུས་ལོ་2000་ནང་ལ་ཡང་ང་འདི་གཉིས་སོང་ཨ། དེ་ནས་བྱས་ན་ང་དཔེ་དགའ་བོ་ཞེ་དྲག་བྱུང་། སློབ་སྦྱོང་དེ་ཡག་ཐག་ཆོད་བྱས། དང་པོ་སར་ཊི་ཕི་ཀེཊ། གཞུག་གུ་ཌི་པི་ལོ་མ། མཱས་ཊར། ཌི་པི་ལོ་མ། ཨ་ནི་དེ་ལས་ད་རང་མགོ་ཐོན་པ་ཆགས་ཡ་དེ་ཡང་ཏོག་ཙམ་ཅིག་དཀའ་ངལ་ཡོད་རེད། ག་རེ་ཟེར་ན་སེ་ཀུ་རི་ཊི་དེ་སོ་སོ་ཕོགས་རག་ཡ་གི་སེ་ཀུ་རི་ཊི་དེ་བཞག་དགོས་རེད་པ། རང་མགོ་ཐོན་པ་ཟེར་ཡ་དེ་ལས་ཀ་ཡོད་པ་ཡིན་ན་ཕོགས་ཡོད་རེད། ལས་ཀ་མེད་པ་ཡིན་ན་ཕོགས་ཡོད་མ་རེད། ཨ་ནི་ལས་ཀ་རག་ཡ་དེ་མི་ཚོས་རང་ལ་ཡ་ཀོན་ཊེག་སྤྲད་ཀྱི་ཡིན་ལབ་པ་ཡིན་ན་ད་ཁོ་ཚོས་སྔོན་ལ་ཡ་དེ། ང་ཡོད་པ་ཅིག་ཧ་གོ་གི་རེད་པ། མར་ཀེ་ཊིང་བྱེད་དགོས་རེད་པ། ང་དེ་མར་ཀེ་ཊིང་ཞེ་དྲག་དེ་གམ་ང་ཡག་པོ་ཞེ་དྲག་མེད། ཨ་ནི་དེ་འདྲ་སོང་ཙང་ང་རང་མགོ་ཐོན་པ་ལོ་2003་ནང་ལ་ཡ་འདི་ཁྲིམས་ཐོག་ནས་ང་དེ་ཡིག་ཆ་ཐོག་ནས་འགོ་བཙུགས་ཡིན་པ། མི་ཚོ་ལ་ཡ་རོགས་པ་བྱེད་ཡ་ད་ཨ་ནི་དེ་ལས་མི་ཞེ་དྲག་ཡོང་མི་འདུག་ལོ་གཅིག་རིང་ང་དེ་གམ་ཡོང་འབབ་ཞེ་དྲག་བྱུང་མ་སོང་། ལས་ཀ་མང་པོ་བྱུང་མ་སོང་། དེའི་གཞུག་གུ་ཨ་ནི། ཧོབ་རྒྱག་ང་སྔོན་མ་ལས་བྱེད་པ་བྱས་ནས་གཞུང་གི་ལས་ཁང་ཅིག་ལྷན་ཁང་ཅིག་ནང་ལ་ང་ལས་ཀ་བྱས་ཡིན་པ། འོང་དེ་འདྲའི་མི་གཅིག་གིས་དཔོན་པོ་མཐོ་པོ་ཅིག་གིས་ང་དྲན་ནས་ང་ལ་ཚུར་ཁ་པར་བཏང་ནས་ཨ་ནི་ལས་ཀ་ཅིག་ཐེངས་མ་དང་པོ་དེ་ལས་ཀ་དཔེ་མི་སྲིད་ཡག་པོ་ཅིག་སྤྲད་སོང་ལོ་བཞི་རིང་ག་འོང་དེ་ནས་བྱས་ན་ཨ་ནི་ང་རང་མགོ་ཐོན་པ་དེ་ཡག་པོ་ཞེ་དྲག་བྱུང་། ཨ་ནི་ད་ལོ་20་འགྲོ་གི་རེད། ལགས་འོང་། དེ་ཡི་དེ་འདྲ་མིང་དེ་མ་ཟད་ནས་བསྟན་འཛིན་སར་བིས་ཅེས་བཏགས་གནང་འདུག་རེད་རེད། དཀྱིལ་ཡ་དེ་འདྲ་བོད་པའི་ཚིག་དེ་མིག་སི་བྱས་བྱས་དམིགས་བསལ་གྱི་བསྟན་འཛིན་སར་བིས་ལབ་ན་ད་ང་ཚོའི་གི་ད་སོ་སོའི་གོ་བ་ལེན་ཐུབ་ཡ་འདྲ་ཞིག་རེད་ཤག་ར། དེ་མིག་སི་བྱས་ཁྱེད་རང་གིས་འདི་དེ་མིག་སི་བྱས་བྱས་བཏགས་དགོས་རྒྱུ་མཚན་ག་རེ། ལས་རྟགས་དེ་འོང་ད་ག་རེ་བཏགས་དགོས་ཡོད་རེད་བསམ་ན་ནི་བོད་པའི་རྣམ་འགྱུར་ཅིག་བསྟན་དགོས་བསམ། ག་རེ་ཟེར་ང་བོད་རིགས་ད་རེད་པ། ཕྱི་རྒྱལ་གྱི་བསམ་བློ་ཡིན་ནའི་ཕྱི་རྒྱལ་སྐད་ཧྲ་ཏག་ཏག་བཤད་ནའི་དེ་གཏིང་ནས་ད་བོད་རིགས་ཅིག་རེད་པ། དེ་འདྲ་སོང་ཙང་ཨ་ནི་ལས་ཁུངས་ཀྱི་མིང་དེ་མིག་སི་བཏགས་བཞག་ཡིན། དེ་ག་རེ་ན་རེད་ཟེར་ན། ངས་བསམ་ན། ངའི་རྩ་ལ་ཡོང་མཁན་མི་གཅིག་ཡིན་ནའི་རེད། མི་ཚོགས་པ་གང་ཟག་ཅིག་ཡིན་པ་ཡིན་ནའི་རེད། ལས་ཁུངས་ཡིན་ནའི་རེད། དཀའ་ངལ་ཡོད་པའི་ཐོག་ནས་ཚུར་ངའི་རོགས་པ་འཚོལ་ག་ཡོང་གི་ཡོད་རེད་པ། ཨ་ནི་དཀའ་ངལ་ཡོད་དུས་ད་སྒོ་བརྒྱབ་པ་ནང་བཞིན་དཀའ་ངལ་ཡོད་དུས་ད་སྒོ་གང་ག་བརྒྱབ་ཤག་ད་ང་ཡི་འགྲོ་ཐུབ་ས་མ་རེད་བསམ་ཡ་ཅིག་གནས་ཚུལ་ཅིག་ཡོད་རེད་པ། ཨ་ནི་ལྡེ་མིག་ཅིག་དགོས་རེད་པ། དེ་འདྲ་སོང་ཙང་ཨ་ནི་ངས་ལྡེ་མིག་སྤྲད་ཀྱི་ཡོད་ཟེར་ལབ་ཀྱི་ཡོད་མ་རེད། ངས་ཁྱེད་རང་ཚོ་ལ་ཡ་ཁྱེད་རང་ཚོའི་ལྡེ་མིག་དེ་རྙེད་ཡ་དེ་ངས་ཆ་རོགས་ཞུ་དགོས་ཟེར་ལབ་ཀྱི་ཡོད། ཨ་ནི་དེ་འདྲ་སོང་ཙང་ཨ་ནི་དེ་ལས་ཀ་སྐྱིད་པོ་རེ་མཐོང་གི་འདུག་ག་རེ་ཟེར་ན་དེ་ང་རང་གི་ཀོན་སལ་ཊེན་ཊི་ད་ཀོན་སལ་ཊེན་ཊི་ལས་ཀ་དགོས་འདུག་ན་ངས་དེ་བྱེད་ཐུབ་ས་རེད། དེ་ལས་མང་ཆེ་བ་ང་ལ་ཡ་དེ་ངའི་རྩ་ལ་ཡ་མི་ཡོང་མཁན་དེ་སོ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 འི་མི་ཚེ་འདི་ཡར་རྒྱས་འགྲོ་ཡག་དང་ཨ་ནི་སོ་སོའི་མི་ཚེ་ལམ་ཁ་རྙེད་ཡག་དོན་དག་ངའི་རྩ་ལ་ཡོང་གི་ཡོད་རེད་པ། ཨ་ནི་ངས་མི་དེ་ཚོ་ངོ་ཤེས་ཀྱི་མེད་པ། ཐེངས་མ་དང་པོ་ཐུག་པ་རེད། ཨ་ནི་ག་འདྲ་སེ་ངས་ཁོང་ཚོ་ལ་ཡ་བསླབ་བྱ་རྒྱབ་ཐུབ་ཀྱི་རེད། ཁོང་ཚོ་ངོ་མ་ཤེས་པ་ཡིན་ན་ང་ངོ་ཤེས་ཤེས་མཁན་མ་རེད། བླ་མ་མ་རེད། དགེ་རྒན་མ་རེད། འདི་འདྲ་སོང་ཙང་ངས་མི་ཚོ་ལམ་སང་ལབ་ཀྱི་ཡོད། ངས་ཁྱེད་རང་ཚོའི་སྐོར་ག་གེ་ཤེས་ཀྱི་མེད། ཁྱེད་རང་ཚོས་ང་ལ་དངོས་གནས་བྱས་ནས་ལབ་འོས་མ་རེད། ཁྱེད་རང་ཚོའི་མི་ཚེའི་སྐོར་ལ། དེ་ལས་ཁྱེད་རང་ཚོ་ལ་དམིགས་ཡུལ་ག་རེ་ཡིན་པ་ཡིན་ན་ཨ་ནི་མཉམ་རུབ་བྱས་ནས་ཨེག་སར་སའིཛ་སྣ་མིན་སྣ་ཚོགས་བརྒྱུད་ནས་ཨ་ནི་ཁྱེད་རང་ཚོའི་ཐབས་ལམ་འདི་ག་ལེ་ག་ལེ་ང་ཚོ་མཉམ་རུབ་བྱས་ནས་ཁྱེད་རང་གི་ཐབས་ལམ་འདི་རྙེད་པ་བྱ་དགོས། ཨ་ནི་ཐབས་ལམ་རྙེད་པ་ཡིན་ན་ཨ་ནི་ཁྱེད་རང་གི་དམིགས་ཡུལ་དེ་ག་ལེ་ག་ལེ་འགྲུབ་ཐུབ་ཀྱི་རེད། ཨོ་དེ་འདྲ་ཞིག་ཡོད། ཨ་ནི་ངའི་ལས་ཀའི་མིང་འདི་ད་ཕྱི་རྒྱལ་གྱི་ཀོ་ཆི་ཡང་ན་མིན་ཀའུན་སི་ལར་ཟེར་གྱི་འདུག་དེ་ལས་འདི་ང་དགའ་པོ་ཞེ་དྲག་མེད། ངས་མི་མང་ཆེ་བ་འདི་འདྲ་ཟེར་གྱི་ཡོད། ང་འདི་ཨར་ཀི་ཊེག་ཡིན་ཟེར་གྱི་ཡོད། ཁང་པ་བཟོ་མཁན། དེ་ལས་ངའི་ཁང་པ་བཟོ་འདི་མིས་མཐོང་ཡ་ཡོད་མ་རེད་ཟེར་གྱི་ཡོད། ཡང་མཚམས་མཚམས་ ངས་དེ་འདྲ་ཟེར། ངས་དེ་ང་ཟམ་པ་ཅིག་ཡིན་ཟེར་གྱི་ཡོད། ཁྱེད་རང་ཚོས་ང་ཟམ་པ་ནང་བཞིན་བེད་སྤྱོད་བཏང་པ་ཡིན་ན། ཨ་ནི་ཁྱེད་རང་ཚོ་དམིགས་ཡུལ་དེ་འགྲུབ་ཐུབ་ཀྱི་རེད་ཟེར་གྱི་ཡོད། མཚམས་མཚམས་ཡང་ང་འདི་དགའ་བོ་ཡོད། ག་རེ་ཟ། Treasure ཟེར་ན་བོད་སྐད་ནང་ལ་ཡ། Treasure། འདི་ག་འདྲས་ཞུ་ཐོབ་རྒྱག་རྒྱག་ཨོ། ང་རང་མཚམས་མཚམས་ཚིག་བོད་པའི་ཚིག་དེ་ཚོ་དྲན་གྱི་མི་འདུག་དེ་འདྲ་གསེར་དང་དངུལ། རྟགས་རྒྱ་ མཛོད་ཅེས་ལབ་རེད། མཛོད། ཨོ། བང་མཛོད། ཨོ། བང་མཛོད་འདི་འཚོལ་ཡག་དགའ་པོ་ཞེ་དྲག་ཡོད། ང་བང་མཛོད་འཚོལ་མཁན་ཅིག་ཡིན་ཟེར་གྱི་ཡོད། ཨ་ནི་བང་མཛོད་དེ་ཚོ་ག་པར་འཚོལ་གྱི་ཡོད་ཟེར་ན། ཁྱེད་རང་ནང་ལ་ཡོད་རེད་ད་ཟེར་གྱི་ཡོད། བང་མཛོད་མིག་ལ་མཐོང་ཡག་མེད་པའི་བང་མཛོད་དེ་འདྲས། གཏེར་ཁ་ཟེར་གྱི་མ་རེད་པས། རེད་བ། གཏེར་སྟོན་པ་བང་མཛོད། བང་མཛོད་འདི་ཡང་རེད་ཤག་གཉིས་ཆ་ག་རེ་ག་རེ་གསུངས་མེད་ཨོ། ར། ང་དེ་འདྲས་འཚོལ་མཁན་ཅིག་ཡིན་ཟེར་གྱི་ཡོད། གཏེར་སྟོན་མཁན། གཏེར་སྟོན་པ། གཏེར་འཚོལ་མཁན། ལགས་འོང་ལགས་འོང་ལགས་འོང་། ལགས་འོང་། དེ་འདྲ་བསྟན་འཛིན་དབང་མོ་ལགས་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཤག་དེ་ནང་ལོགས་ནས་ང་རང་དམིགས་བསལ་དོ་སྣང་བྱུང་ཡ་གཅིག་ད་འདི་ཡང་དཔེ་དེབ་འདི་འདྲས་བྲིས་གནང་གི་འདུག་ཨ། དེ་དཔེ་དེབ་ཁ་ཤས་འདི་ཚོ་ཅིག་ངོ་སྤྲོད་ཞིག་གནང་ན་འགྲིག་རེད་པས། ལོ། དཔེ་དེབ་འདི་ཚོ་ཅིག་ངོ་སྤྲོད་ཞིག་གནང་ན་འགྲིག་ཨ་ལས་ངོ་སྤྲོད། ད་འདི་ད་ལྟ་ལོ་ངས་ད་ཅི་ད་ལྟ་སུད་བོད་མཐུན་སྒྲིལ་ཚོགས་པ་ཅིག་ཡོད་རེད་ཞུས་ཡིན་པ། སུད་སི་ནང་ལ་ཡ་དེ་ད་ནས་ལོ་40་ང་ཚོ་མཛད་སྒོ་ཆེན་པོ་བཏང་ནས་ལོ་40འི་དོན་དག་ལ་ཡ་ཨ་ནི་དེ་དེབ་འདི་སུད་བོད་མཐུན་སྒྲིལ་ཚོགས་པས་བཏོན་པ་རེད། དེ་དཔེ་སྐྲུན་ཁང་འདི་སྐད་གྲགས་ཆེན་པོ་ཅིག་ཡོད་རེད། དཔེ་སྐྲུན་ཁང་འདིའི་དེབ་འདི་ཚང་མ་སྤུ་གུའི་དེབ་དེ་འདྲ་གློ་བི། ཨ་ནི་སྤུ་གུ་ལ་ཡ་ད་སློབ་སྦྱོང་བསླབ་ཡག་གི་དེབ་དེ་འདྲ་སྟོན་གྱི་རེད། ཨ་ནི་གློ་བི་ཟེར་བ་ཡིན་ད་དེ་བྱིའུ་སྔོན་པོ་ཁྱད་མཚར་པོ་ཅིག་ཡོད་རེད། དེ་ལས་བྱིའུ་དེ་འཛམ་བུ་གླིང་ལ་སྐོར་ར་བརྒྱབ་ནས་ཨ་ནི་འཛམ་བུ་གླིང་གི་གནས་ཚུལ་དེ་ཚོ་སྤུ་གུ་ལ་ཡ་ངོ་སྤྲོད་བྱེད་ཀྱི་རེད། དེ་ལས་བོད་ལ་ཡ་ཁྱོན་འགྲོ་མི་འདུག་ཨང་། བྱིའུ་དེ། དེ་འདྲས་སོང་ཙང་ང་ཚོའི་ཚོགས་གཙོ་ཐོ་མཱས་བུ་ཤི་ལི་ཁོ་རང་སྔོན་མ་ནས་ཆུང་ཆུང་ནས་བྱས་འདི་དཔེ་མི་སྲིད་དགའ་པོ་ཡོད་གསུང་གི་འདུག་དེབ་དེ་ཚོ་གློ་བིའི་དེབ་དེ་ཚོ། ཨ་ནི་ཁོ་རང་གི་གཉིད་ལམ་འདི་ཐེངས་མ་གཅིག་གློ་བི་བོད་ལ་ཕྱིན་པ་ཡིན་ན་བསམ་ནས་ཨ་ནི་སུད་བོད་མཐུན་སྒྲིལ་ཚོགས་པ་ལོ་40་ཆགས་པའི་དུས་ཚོད་དུས་དོན་དག་ལ་ཡ་ཨ་ནི་ང་ཚོ་ཚོགས་པ་ཆུང་ཆུང་ཅིག་རུག་རུག་བཟོས། འདི་ནང་ལ་ཡ་ང་རང་ཡོད་པ། ཨ་ནི་ང་ཚོ་ཁོང་ཚོ་ལ་ཡ་ཕྱི་རྒྱལ་དེ་ཚོ་ལ་ཡ་བསམ་བློ་བླུགས། ད་གློ་བི་བོད་ལ་ཕྱིན་པ་ཡིན་ན་ཨ་ནི་ལོ་རྒྱུས་ག་འདྲས་ག་འདྲས་བཤད་དགོས་ཡོད་མེད། ག་ས་འདི་ལོ་རྒྱུས་སྣ་མིན་སྣ་ཚོགས་བཤད་ཡོད་རེད། ཨ་ནི་ཁོ་རང་ད་ལྟ་བུ་མོ་བསྟན་འཛིན་ཟེར་མཁན་ཅིག་ཐུག་གི་ཡོད་རེད། ད་བསྟན་འཛིན་ཟེར་ཡ་དེ་མིང་བཏགས་ཡ་དེ་བོད་ནང་ལ་ཡ་ད་བོད་པའི་སྤྱི་ཚོགས་ནང་ལ་ཡ་བསྟན་འཛིན་ཟེར་ཡ་དེ་མིང་འདི་དར་སྲོལ་ཡོད་པ་བྱས། ཨ་ནི་དོན་དུ་བསྟན་འཛིན་རྒྱ་མཚོ་ཟེར་ནས་ང་ཚོའི་སྐུ་མདུན་གྱི་མཚན་གྱི་ཟུར་ཅིག་ཡིན་ཙང་བསྟན་འཛིན་གློ་བི་གི་གྲོགས་མོ་བསྟན་འཛིན་རེད་ཟེར་ནས་ང་ཚོས་བཏགས་ཡིན། ཨ་ནི་བུད་མེད་ཡིན་པའི་ཐོག་ནས་ད་ཏོག་ཙམ་བུད་མེད་ཀྱི་ད་ཤུགས་ཅིག་བསྟན་དགོས་རེད་པ། རྟག་པར་བུའི་གནས་ཚུལ་མེད་པ་བྱས་བུད་མེད་ཀྱི་གནས་ཚུལ། ཨ་ནི་གྲོགས་མོ་བསྟན་འཛིན་བྱས་ཨ་ནི་ཁོ་རང་བོད་ལ་ཕྱིན། ཨ་ནི་བོད་ལ་ཡ་ད་བོད་པའི་མི་ཚེ་སྐྱེལ་སྟངས་དང་དེ་གའི་གང་ག་ལ་སྒྲུང་ཅིག་ཤོག་ཅིག་དེ་ནང་ལ་ཡ་རི་མོ་དང་དེ་གའི་གང་ག་ལ་སྤུ་གུས་ད་སྤུ་གུ་མང་པོས་བོད་པའི་སྐོར་ལ་ཡ་ད་དེབ་འདིའི་བརྒྱུད་ནས་ཨ་ནི་ཧ་གོ་གི་རེད། ཨ་ནི་འདི་ལ་ཡ་མཉམ་དུ་རོགས་པ་བྱེད་ཐུབ་པ་འདི་དཔེ་དགའ་པོ་བྱུང་སོང་། སྔོན་མ་འདི་གསུངས་རོགས། ང་འདི་དྲན་སོང་། སྔོན་མ་དེ་འདྲ་ལྗང་ནུ་ལགས་ཀྱི་ཤེར་ལོག་ཧོམ་སི་དེ་ཨ་ལས་འོང་འདི་བྱས་ཡོད་པ། རེད་རེད། སོང་ཙང་འདི་འདྲས་ཀྱི་བརྒྱུད་ནས་ང་ཚོ་ང་རང་ཚོ་ངོ་སྤྲོད་བྱས་ཏེ་ཡག་པོ་ཞིག་འདུག་ཐབས་ལམ་ཡག་པོ་ཞིག་རེད་འདུག་ཐབས་ལམ་གཅིག་རེད། གལ་སྲིད་སྤུ་གུ་བསྐོངས་པ་ཡིན་ན་སྤུ་གུ་ཐེངས་མ་གཅིག་ཆེན་པོ་ཆགས་དུས་ཨ་ནི་སྔོན་མ་ང་བོད་ཟེར་དེ་གློ་བིའི་བརྒྱུད་ནས་ངོ་ཤེས་པ་བྱུང་སོང་ཟེར། སྔོན་མ་ད་ལྟ་ཡང་སྦེལ་ཇམ་ཡ་དེ་རི་མོ་བྲིས་མཁན་སྐད་གྲགས་ཆེན་པོ་གཅིག་ཡོད་རེད། བསྟན་འཛིན་ནོར་བུ་ལགས་མ་རེད། མ་རེད། ཕྱི་རྒྱལ་མི་གཅིག་ཡོད་རེད། དེ་ལས་ད་དེ་ང་དྲན་གྱི་མི་འདུག་ཊིམ་ཨིན་ཊི་བེཊ་ཟེར་ཡ་གཅིག་ཊིན་ཊིན། ཊན་ཊན་ཊིན་ཊིན་ཨིན་ཊི་བེཊ། འོ་ཁོ་རང་གིས་ད་བོད་སྐོར་ལ་རི་མོ་བྲིས་ཙང་ཨ་ནི་དེ་རིང་ཁ་སང་མི་རྒན་མང་པོ་སྔོན་མ་ཊིན་ཊིན་ཨིན་ཊི་བེཊ་གི་དེབ་བརྒྱུད་ནས་ཨ་ནི་བོད་ཐོག་ལ་ཡ་ཨ་ནི་ཧ་གོ་སོང་ཟེར་ཡ་དེ་འདྲ་བྱུང་བ་རེད། རེད་རེད། ད་དེབ་འདི་ངོ་སྤྲོད་ཞུ་ཡ་འདི་ང་ཐེངས་མ་གཅིག་ང་སྒྲུང་དགའ་པོ་ཞེ་དྲག་ཡོད། སྒྲུང་ཉན་ཡག་དང་ཀློག་ཡག་དང་ཨ་ནི་པཱ་ལགས་ཀྱིས་སྔོན་མ་ང་ཆུང་ཆུང་ཡོད་དུས་འདི་རོ་སྒྲུང་མང་པོ་བཤད་གནང་བ་རེད། ཨ་ནི་ཐེངས་གཅིག་ད་སྐུ་མདུན་མཇལ་སོང་། ཐེངས་མ་གཅིག་ལོ་2009་འོ་དེ་སྐུ་མདུན་ལོ་ཟན་ཕེབས་དུས་ཨ་ནི་སྐུ་མདུན་ད་ཐུག་ཁྱུག་ཙམ་ཞིག་མཇལ་ཡག་གོ་སྐབས་བྱུང་ཡོད་མ་རེད། དེ་ལས་ང་ལ་ཡ་དེ་འདྲས་རྐང་བཙུགས་ནས་གསུངས་སོང་། ད་མི་རྒྱུད་རྙིང་པ་དེ་ད་འགྲོ་འགྲོ་ཡོད་རེད། དེ་འདྲས་སོང་ཙང་ཁྱེད་རང་ཚོ་མི་རྒྱུད་ཀྱི་ཨ་ནི་ དགུང་ལོ་བགྲེས་པ་རྩ་ནས་ཨ་ནི་མཁྱེན་པ་དེ་ཚོ་གང་ག་ལོ་ཚུར་ག་ཚད་མང་མང་ཚུར་ལེན་པ་ཡིན་ན་གལ་ཆེན་པོ་རེད་ཟེར་གསུངས་སོང་ཨ། བཀའ་སློབ་གནང་སོང་། དེ་འདྲ་སོང་ཙང་ད་དེ་ང་སེམས་ལ་བཞག་ནས་ད་དེ་གའི་མང་པོ་ད་བྱེད་ཐུབ་མི་འདུག་ང་དེ་འདྲའི་ཤེས་ཡོན་དེ་གའི་མང་པོ་མེད། དེ་ལས་ངའི་པཱ་ལགས་སྒྲུང་བཤད་གནང་པ་དེ་ཚོ་རོ་སྒྲུང་རེད་འདུག་ཨ། དཔེ་མི་སྲིད་སྒྲུང་སྙན་པོ། ངས་དེ་གའི་བྲིས་ཡག་འགོ་བཙུགས་ཡིན། ལོ་2000་ནས་ཅིག་སྔོན་མ་ནས་ཏོག་ཙམ་ཏོག་ཙམ་བྲིས་ཡོད་རེད། དེ་ལས་ད་སྐུ་མདུན་གྱིས་དེ་འདྲའི་བཀའ་སློབ་གནང་བའི་གཞུག་གུ་དེ་ལ་ཡ་ཨ་ནི་ང་མང་ང་མང་ང་བྲིས་ནས་ཨ་ནི་དེབ་ཅིག་ཕ་རེན་ཆི་ནང་ལ་ཡ་བཏོན་པའི་རོ་སྒྲུང་གི་དེབ་ཅིག The Stories of Tibetan Karma. The Tibetan Stories About Karma. རོ་དངོས་གྲུབ་རྡོ་རྗེ་སྐོར་ལ། རོ་དངོས་གྲུབ་རྡོ་རྗེ་གི་ད་སྒྲུང་རྣམ་པ་སྣ་ཚོགས་འདི་ཕ་རེན་ཆི་ནང་བཏོན་པ་ཡིན། དེབ་བྱས་ཨ་ནི་འདི་ད་རང་སི་ཌི་ད་འདི་ཏོག་ཙམ་ཀློག་འདི་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་སུད་སི་ནང་འགྲེམས་སྟོན་ཁང་སྐད་གྲགས་ཆེན་པོ་ཅིག་ཡོད་རེད། Tibet Museum། འོ་འདི་ང་ལ་ཡ་འདི་པར་འདི་འདི་ག་རྒྱབ་བཅུག་གནང་སོང་ཨ། ཨ་ལེ་ལགས་སོ་ལགས་སོ། འདི་སྒང་ལ་གི་རིན་ཏ་ར་བཞག་དགོས་ཡ་རྒྱུ་མཚན་འདྲ་ཡོད་རེད་པས། ད་འདི་པར་སྐྱོན་མཁན་འདི་འདི་སྙིང་རྗེ་པོ་འདུག་གསུངས་སོང་ཨ། དེ་ལས་ད་ག་རེ་ཡིན་ནའི་མིན་ནའི་རོ་དངོས་གྲུབ་རྡོ་རྗེ་གཟིམ་ཡག་དོན་དག་ལ་ཡ་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་ཁོ་རང་གིས་དཀའ་ལས་མང་པོ་སྐྱོན་དགོས་བྱུང་ཡོད་རེད་པ། ཨ་ནི་དཀའ་ལས་འདི་ཨ་ནི་ག་རེ་ཟེར་དགོས་རེད། གྲུབ་འབྲས་ད་ཡག་ཐག་ཆོད་བྱུང་ཡོད་རེད། དེ་ལས་དཀའ་ལས་མང་པོ་བྱུང་ཨ་ནི། Obstacles། བར་ཆད། བར་ཆད་མང་པོ་བྱུང་། ཨ་ནི་ཏ་ར། Green Tara དེ་བར་ཆད་མེད་པ་བཟོ་ཡག་གི་དོན་དག་ལ་ཡ་ཕྱག་རོགས་གནང་གི་ཡོད་རེད་པ། དེ་འདྲ་སོང་ཙང་ངས་བསམ་ན་ཕྱི་རྒྱལ་དེ་ཚོས་འདི་ངས་གི་འདི་སྐྱོན་རོགས་བྱེད་ཞུས་མེད། མཚམས་མཚམས་ཁོ་རང་ཚོས་གནང་གི་འདུག་ཨང་། འདི་ཕྱི་རྒྱལ་ཚོས། འདི་ནང་བཞིན་ད་ངའི་དེབ་འདི་གཞུག་གུ་སི་པེ་ནིཤ་སྐད་ནང་ལ་ཡ་མར་ཐོན་གནང་སོང་ཨ། ག་རེ་ཟེར་ན་ཁོ་རང་ཚོས་གསུངས་ན་འདི་བོད་པའི་ལོ་རྒྱུས་དེ་ཚོ་སྙིང་རྗེ་པོ་འདུག་ཨ་ནི་ཆོས་ཀྱི་འདི་གཏིང་ནས་ཨ་ནི་ཆོས་ཀྱི་སློབ་སྦྱོང་བྱུང་གི་འདུག་གསུང་གི་འདུག་ཨ། ཨ་ནི་འདི་སི་པེ་ནིཤ་ཝར་ཤན་ཅིག་ཐོན་པ་རེད། ཨ་ནི་ཨིན་ཇིའི་ཝར་ཤན་འདི་ཤམ་བྷ་ལ་པབ་ལི་ཀེ་ཤན་གྱིས་བཏོན་གནང་བ་རེད། འོ་འདི་ང་དཔེ་དགའ་པོ་བྱུང་། ད་མི་ཚེ་ནང་ལ་ཡ་ད་at least དེབ་གཅིག་སྒྲུང་གི་དེབ་གཅིག་ད་དེབ་བཏོན་པ་གཅིག་པོ་མ་རེད། ང་རྟག་པར་རེ་ཞིག་ཕྱི་རྒྱལ་གྱི་ང་སྒྲུང་བཤད་རོགས་བྱེད་ཟེར་ན་ང་རྟག་པར་སྒྲུང་བཤད་ག་འགྲོ་གི་ཡོད། མིའུ་ཟི་ཡམ་དང་དེ་འདྲ་མང་པོ་ཕེབས་འདུག་མིའུ་ཟི་ཡམ་དང་ཨ་ནི་དཔེ་མཛོད་ཁང་དང་སློབ་གྲྭ་ཁག་དེ་འདྲ་དང་ཨ་ནི་དཔེ་མཛོད་ཁང་དང་ཨ་ནི་སྒེར་པའི་སྐྱེས་སྐར་དུས་ཆེན་དེ་འདྲ་དང་ཨ་ནི་ད་རྣམ་པ་སྣ་ཚོགས་དེ་འདྲ་ཚོགས་པ་དེ་འདྲ་ཁག་ཨ་ནི་འཇར་མ་ནི་ལ་ཕྱིན་པ་རེད། ཨོ་སི་ཀྲི་ཡ་སྔོན་མ་ཧའིན་རིག་ཧ་ར་གསུང་མཁན་ཅིག་ཡོད་རེད་པ། ཁོ་རང་དགུང་ལོ་90་ཕེབས་དུས་ཨ་ནི་སྐྱེས་སྐར་དུས་ཆེན་ཆེན་པོ་ཞིག་བཏང་གནང་སོང་། ཨ་ནི་དེ་དུས་ང་སྒྲུང་བཤད་ཡག་གི་གོ་སྐབས་ཅིག་བྱུང་སོང་། སྒྲུང་ག་རེ་བཤད་གནང་གི་ཡོད། ད་ལྟ་རོ་སྒྲུང་བཤད་ཀྱི་ཡོད། ལགས་ལགས། ཨ་ནི་ཆུ་ཚོད་གཅིག་ཆུ་ཚོད་གཅིག་དང་ཕྱེད་ཀ་དེ་ལས་དུམ་དུམ་ཅིག་གང་ག་བཤད་ཐུབ་མ་རེད་པ། རེད་རེད་རེད། སྒྲུང་དང་མཉམ་དུ་ཡང་གསུང་བཤད་ཕུལ་གནང་གི་ཡོད་ས་རེད་པ། ཨོ་ཏོག་ཙམ་ཏོག་ཙམ། བོད་རིགས་མེད་དུས་ང་གཞས་བཏང་གི་ཡོད། བོད་རིགས་ཡོད་དུས་ཡང་གཞས་བཏང་ཡག་ང་དགའ་པོ་མི་འདུག་ག་རེ་འདི་གི་རྒྱུ་མཚན་ངོ་ཚ་ས་རེད། ག་རེ་བྱས་ནས། ང་དེ་གཞས་བཏང་ཡག་གི་སློབ་སྦྱོང་ཁྱོན་སྦྱངས་མེད་པ། དེ་ང་རང་སྒྲུང་བཤད་ཡག་དེ་ང་སྦྱངས་ཡོད་མ་རེད། ད་ཐེངས་མ་གཅིག་ང་དེ་བོད་པའི་ཤེས་རིག་གི་ཟུར་ཅིག་ཕྱི་རྒྱལ་ཡང་ངོ་སྤྲོད་བྱེད་འདོད་འདུག་བསམ་ནས་ང་རང་བློ་ཁོག་བྱས་ནས་དེ་ཨ་ནི་བྱེད་ཀྱི་ཡོད་རེད། མ་གཞི་ང་དེ་སློབ་སྦྱོང་སྦྱངས་ཡོད་མ་རེད། དེ་ལས་གཞུག་གུ་གཞུག་གུ་དེ་འདྲའི་སྒྲུང་བཤད་མཁན་ཚོགས་པ་དེ་འདྲ་ཕྱི་རྒྱལ་ཚོགས་པ་མང་པོ་འདུག་ཁོ་ཚོས་ང་སྐད་བཏང་གི་འདུག་ག་རེ་ཟེར་ན་བོད་པའི་སྒྲུང་བཤད་མཁན་ཞེ་དྲག་མི་འདུག་ཨ། ཧྥ་རན་སི་ལ་གཅིག་ཡོད་པ་འདྲ། གཉིས་ཡོད་པ་འདྲ། སྔོན་མ་ཨོ་སི་ཀྲི་ལི་ཡ་གཅིག་ཨོ་སི་ཀྲི་ཡ་གཅིག་ཡོད་པ་འདྲ། དེ་ལས་སུད་སི་ནང་ལ་ཡང་ང་གཅིག་པོ་ཡིན་པ་འདྲ། དེ་འདྲ་སོང་ཙང་ཨ་ནི་ཕར་ད་ཚུར་སྒྲུང་བཤད་ཡག་གི་ཚོགས་པ་དེ་འདྲ་ནང་ལ་ཡང་ནི་ང་ཚོ་ལ་བཤད་རོགས་གྱིས་ཟེར་ནས་ལབ་དུས། དང་པོ་ང་ཞེད་སྣང་ཅན་འགྲོ་གི་ཡོད། ག་རེ་ཟེར་ན་ཁོང་ཚོ་སློབ་སྦྱོང་སྦྱང་གི་ཡོད་རེད་པ་དེ་གས། དེ་ལས་ཁོང་ཚོས་ཡག་ཐག་ཆོད་འདུག་ཟེར་གི་འདུག་དེ་འདྲ་སོང་ཙང་ང་ཏོག་ཙམ་ལྷོད་ལྷོད་བྱུང་སོང་། ད་དེབ་ནང་ལ་ངོ་སྤྲོད་ཞུ་ཡ་གཅིག་དེ་ངའི་པཱ་ལགས་ཀྱི་སྔོན་མ་ད་ལྟ་སུམ་རྟགས་ཟེར་ནས་དཔེ་གོ་བདེ་པོ་གཅིག་སུམ་རྟགས་ཡག་ཐག་ཆོད་ཅིག་བྲིས་གནང་ཡོད་རེད། དེ་ངས་ཁྱེད་རང་ལ་དེ་འདྲ་གཅིག་ཕུལ་དགོས་བསམ་སོང་། ཨ་ནི་པཱ་ལགས་ད་གྲོངས་ནས་ལོ་2015་ནས་གྲོངས་ཚར་བ་རེད། ཨ་ནི་དེབ་གཅིག་དེ་ཨ་ནི་བོད་པའི་ལོ་རྒྱུས། The Mirror of Tibetan History། Historical། འོ་འདི་པཱ་ལགས་ཀྱིས་རྩོམ་གནང་ཡོད་རེད། འདི་གོ་བདེ་པོ། ཨ་ནི་མཐའ་མ་མཐའ་མ་དེ་ལ་ཡ་ཨ་ནི་དཔེར་ན་བྱས་པ་ཡིན་ཏེ། ལོ་དང་ལོ་རྟགས་དེ་གའི་གང་ག་དེ་འདྲ་བྱས་ནས་ལྟ་ཡ་ཡོད་རེད། ཨ་ལགས་སོ་ལགས་སོ། དེ་དེ་འདྲ་བྱས་ནས་ག་རེ་ཟེར་དགོས་རེད། དེ་འདྲས་པཱ་ལགས་ཀྱིས་བཟོས་གནང་པ་ནང་བཞིན་གོ་བདེ་པོ་དེ་འདྲས་ ཞེ་དྲག་བཟོས་གནང་ཡོད་མ་རེད་བསམ་གྱི་འདུག་ངས་ཁྱེད་རང་ལ་འདི་ཕུལ་ཆོག་ཐུགས་རྗེ་ཆེ། ཆོག་རེད་པས། ཨ་ནི་གཅིག་བཀའ་འདྲི་ག་རེ་ཟེར་རེད། གཅིག་ངོ་སྤྲོད་ཞུ་ཡ་དེ་ང་ཚོའི་ཁང་པའི་ནང་ལ་བུ་དྲུག་བུ་མོ་དྲུག་ཡོད་རེད་ཞུས་ཡིན་པ། ང་ཚོ་པཱ་ལགས་ཨ་མ་ལགས་ཀྱིས་འཚར་ལོངས་གནང་བ་རེད། འཚར་ལོངས་གནང་བའི་བུའི་ནང་ནས་གཅིག་རྟའུ་བློ་བཟང་དཔལ་ལྡན་ལགས་རེད། ཁོ་རང་བོད་པའི་སྤྱི་ཚོགས་ནང་ལ་དཔེ་སྐད་གྲགས་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོ་རང་བྱེད་པ་པོ་རེད། ཨ་ནི་དཔེ་ཁོ་རང་གི་གསུང་བཤད་འདི་ལ་རྩོམ་སྒྲིག་དཔེ་མི་སྲིད་ཡག་པོ་གནང་གི་ཡོད་རེད། དེ་དབྱངས་གཅིག་པོ་མིན་པའི་རྩོམ་ནང་ནས་དཔེ་གཏིང་ཟབ་པོ་དེ་འདྲ་ཡོད་རེད། ཨ་ནི་ཁོ་རང་སྔོན་མ་ནས་བྱས་ནས་གེ་སར་གྱི་སྒྲུང་དེ་འདྲ་ལ་དོ་སྣང་གནང་ནས་པཱ་ལགས་རྩ་ལ་རྟག་པར་སེམས་ཁར་ཕེབས་ནས་གཞུག་གུ་གཞུག་གུ་མཐའ་མ་མཐའ་མ་ཁོ་རང་གི་དེ་སི་ཌི་དེ་གེ་སར་སྒྲུང་ཟུར་ཅིག་ཁོ་རང་རང་གིས་དབྱངས་བཏང་གནང་ནས་ཨ་ནི་དཔེ་དེ་བཅུག་གནང་བ་རེད། གླེང་བརྗོད་ནང་ལ་ཡང་ངའི་པཱ་ལགས་ཨ་མ་ལགས་སྐོར་ལ་ཡང་ཏོག་ཙམ་ཅིག་ངོ་སྤྲོད་གནང་བ་རེད། ལགས་ལགས། དེ་ངས་དགའ་པོ་བྱུང་། ག་རེ་ཟེར་ན་ཁོ་རང་གིས་ད་ཆུང་ཆུང་ནས་བྱས་འཚར་ལོངས་གནང་མཁན་དེ་པཱ་ལགས་ཨ་མ་ལགས་བཀའ་དྲིན་དྲན་གནང་ནས་དེ་འདྲ་གནང་གི་ཡོད་རེད་པ། ལགས་འོང་ལགས་འོང་། ཨ་ནི་ཁོ་རང་དཔེར་ན་བྱས་པ་ཡིན་ན་བོད་ནང་ལ་ཁོ་རང་དང་ཁོ་རང་སྐུ་ཟླ་ཁོ་རང་སྐུ་ཟླ་ཆོས་ཉིད་ལྷ་མོ་ལགས་སྔོན་མ་ང་ཚོ་བུ་མོའི་ནང་ནས་གཅིག་རེད། བུ་མོ་དྲུག་ནང་ནས། ཨ་ནི་ཆོས་ཉིད་ལྷ་མོ་ལགས་ཁོ་རང་ད་ལྟ་བཞུགས་ཡོད་རེད། ད་རྟའུ་བློ་བཟང་དཔལ་ལྡན་ལགས་གྲོངས་ལོ་2019་ལ་གྲོངས་པ་རེད། ཆོས་ཉིད་ལྷ་མོ་ལགས་མུ་མཐུད་ནས་ད་ལྟ་བོད་ནང་ལ་ཡང་དྭ་ཕྲུག་དཔེ་1000་ལ་ཡ་དཔེ་མི་ཚེ་བསྐྱབས་གནང་ནས་ཨ་ནི་སློབ་སྦྱོང་ཡག་ཐག་ཆོད་སྤྲད་གནང་ནས་དཔེ་ཕྱག་ལས་དཔེ་མི་སྲིད་ཡག་པོ་ཁམས་དང་ཨ་མདོ་ནང་ལ་ཡང་གནང་གི་ཡོད་རེད། དེའི་སྐོར་ལ་ང་ཡི་ཁྱུག་ཙམ་ཀློག་ཡ་གོ་སྐབས་བྱུང་ཟེར་བ། ད་ལྟ་བསྟན་འཛིན་ཨ་མ་ལགས་དེ་ནང་དེ་བརྙན་གཅིག་ནང་ལོགས་ལ་བསྟན་འཛིན་ཨ་མ་ལགས་ཡི་ཁྱུག་ཙམ་ཡོད་པ་ཡོད། མ་ཟད་དེ་འདྲ་ལས་འཆར་དེ་འདྲའི་ནང་ལོགས་ལ་ཡང་ཕྱག་རོགས་གནང་ཡ་དང་དེ་འདྲ་གནང་གི་འདུག་སོང་ཙང་འདི་ལ་ང་ཚང་མའི་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་བྱས། དེ་འདྲ་པཱ་ལགས་ཀྱིས་གསུངས་པའི་རོ་སྒྲུང་རེད། གླིང་སྒྲུང་རེད། དེ་ཚོའི་མུ་མཐུད་ནས་དམིགས་བསལ་གྱི་རོ་སྒྲུང་སྒང་ལ་དེ་འདྲ་དཔེ་དེབ་དཔེ་བཏོན་གནང་ཤག་ཕྱི་རྒྱལ་བ་ཚོ་ལ་ཡང་ངོ་སྤྲོད་གནང་ཡ་དང་དེ་ཚོ་ད་ང་རང་ཚོ་དེ་འཚར་ལོངས་བྱུང་བ་དེ་ཚོས་མང་པོ་ཅིག་ད་ང་ཚོ་སྔོན་མ་དགེ་རྒན་ཚོའི་བརྒྱུད་ནས་ཏིས་གོ་རེད་མ་གཞི་ད་ཧ་ལམ་ཡལ་བའི་བཟོ་འདྲ་ཅིག་རེད་བ། གླིང་སྒྲུང་དང་རོ་སྒྲུང་འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་གཞུག་མ་དུས་ཚོད་བྱུང་སོང་ན་ཡང་རོ་སྒྲུང་རང་སྒང་ལ་ང་ཚོ་རོ་སྒྲུང་ཉན་གྱི་ཡང་ལེ་ཚན་བཅས་བཟོས་ཆོག་པ་ཅིག་གཞུག་མ་དུས་ཚོད་བྱུང་སོང་ན། ང་དགའ་བོ་ཞེ་དྲག་འདུག་ད་ལྟ་ལོ་རྗེས་མ་མ་རེད། ལོ་རྗེས་མ་མ་རེད། ལོ་འདིའི་ཟླ་བ་10་པའི་ནང་ལ་ཡ་འདི་ངའི་རོ་སྒྲུང་ཕ་རེན་ཆི་ནང་བྲིས་པ་འདི་ད་འཇར་མན་ནང་ལ་ཡ་སྟོན་ཡ་རེད། ཨོ་ལགས། ཨ་ནི་ང་དཔེ་དགའ་བོ་འདུག་འདི་ད་ལྟ་འགོ་ནས་ཞུ་འདོད་འདུག་ད་ལྟ་ངས་ད་ཅི་ཞུས་ཡིན་པ། ངའི་པཱ་ལགས་ཨ་མ་ལགས་ཀྱིས་འདི་ག་རེ་ཟེར་སློབ་སྦྱོང་ཡག་པོ་བྱེད་དགོས་ཡ་ད་ཨ་ནི་ཚེ་རིང་པོ་བསྡད་ཡག་གི་འབད་བརྩོན་བྱེད་དགོས་ཡ་ད་ཨ་ནི་ཡིད་བཞིན་ནོར་བུ་བཀའ་སློབ་སྒྲུབ་ཡག་གི་འབད་བརྩོན་བྱེད་དགོས་ཡ་དེ་ང་གཅིག་པོ་མ་རེད། དེ་ང་ཚོ་སྤུ་གུ་བཞི་ཡོད་རེད་པ། ང་ཚོའི་ནང་ལ་ཡ། འདི་འདྲ་སོང་ཙང་དཔེར་ན་བྱས་པ་ཡིན་ཚང་མ་ཧྲ་ཏག་ཏག་སློབ་སྦྱོང་ཧྲ་ཏག་ཏག་གང་ག་ང་ཚོ་བུ་མོ་གསུམ་རང་མགོ་ཐོན་པ་རེད། དེ་འདྲའི་བུ་མོ་ཆུང་ཤོས་དེ་ཁོ་རང་རྦད་ཧོན་ཐོར་ཡ་ཕྱག་ལས་སྣ་མིན་སྣ་ཚོགས་ཁོ་རང་རང་མགོ་ཐོན་པའི་ཕྱག་ལས་བྱས། ཨ་ནི་རྦད་ལས་ཁུངས་དེ་འདྲའི་ཁག་གསུམ་བཞི་ལྔ་ཙམ་ཡོད་རེད། ཁོ་རང་རྟག་པར་བསམ་བློ་སྣ་མིན་སྣ་ཚོགས་ཁོ་རང་ཕྱི་རྒྱལ་ནང་བཞིན་རེད། བསམ་བློ་མང་པོ་བྱས་ནས་ཨ་ནི་ལས་ཁུངས་དེ་འདྲ་བྱས་ནས་ཨ་ནི་ཁོ་རང་ད་དེ་རིང་ཁ་སང་སུད་སི་ནང་གི་ད་ཕྱི་རྒྱལ་མི་མཉམ་དུ་བསྡུར་དུས་ཧོན་ཐོར་ཡག་གི་དེ་ཚད་སླེབས་ཚར་ཡོད་རེད། ཕྱག་ལས་ཀྱི་ཚད། ཨ་ནི་གསོལ་ཕོགས་དཔེར་ན་བྱས་པ་ཡིན་ན་སུད་སི་ད་མཐོ་པོ་རེད། དེ་ལས་ད་སུད་སི་ཡོངས་འཛོམས་ནང་ལ་ཡ་ད་བརྒྱ་ཆ་ཕྱེད་ཀ་ཅིག་ཡོད་རེད། བརྒྱ་ཆ་ཕྱེད་ཀའི་གསོལ་ཕོགས་མཐོ་པོ་ཡོད་མཁན་བརྒྱ་ཆ་ཕྱེད་ཀ་དེ་འདི་ནང་ལ་སླེབས་མཁན་གྲངས་རེད། ཁོ་རང་དགུང་ལོ་ཆུང་ཆུང་རེད། དེ་ལས་ཨ་ནི་དེ་འདྲ་ཉམ་ཆུང་རེད། དེ་འདྲ་མི་ད་ཁོ་རང་མཐོང་དུས་ཅིག་ཉམ་ཆུང་འདྲ་བོ་རེ་ཡོད་རེད། དེ་ལས་སློབ་སྦྱོང་མཐོ་པོ་ཞེ་དྲག་རེད། ག་སེ་པཱ་ལགས་ཨ་མ་ལགས་ཀྱིས་དེ་འདྲ་རྟག་པར་སློབ་སྦྱོང་དེ་གལ་ཆེན་པོ་རེད་གསུང་གི་ཡོད་ཙང་། ཨ་ནི་དེ་འདྲ་སོང་ཙང་ཁོ་རང་ལས་ཁུངས་དཔེར་ན་བྱས་པ་ཡིན་ན་interior architecture ཨ་ནི་ཡང་ན་མེད་ན་དེ་འདྲ་ག་རེ་ཟེར་དགོས་རེད། ལས་ཁུངས་ཚང་མ་ལོ་ད་ཡར་རྒྱས་བཏང་འདོད་ཡོད་རེད་པ། ཡར་རྒྱས་བཏང་མཁན་ཀོན་སལ་ཊེན་ཊི་དེ་འདྲ་ལས་ཁུངས་དེ་འདྲ། ཨ་ནི་དེ་འདྲའི་ཐོག་ནས་ཁོ་རང་འདི་གའི་གནང་ཡག་འདི་ང་ནང་བཞིན་རེད། ང་ཚོ་དངུལ་ལ་ཧམ་སེམས་བྱས་ནས་ལས་ཀ་བྱེད་ཡག་དེ་འདྲ་བསམ་གྱི་མེད། ཁོ་རང་གི་བསམ་བློ་ག་རེ་རེད་ཟེར་ན། ལས་ཁུངས་དེ་ཚོ་མི་ལ་ཡ་འབྲེལ་བ་ཡར་རྒྱས་ལྟ་རྟོག་ཡག་ག་བྱེད་དགོས་འདུག་བསམ་གྱི་འདུག་ཁོ་རང་གིས། ག་སེ་དེ་རིང་ཁ་སང་སུད་སི་དང་འཇར་མ་ནི་དང་ཡོད་འཛམ་བུ་གླིང་ནང་ལ་ཡ་ལས་ཁུངས་དེ་ཚོ་ལ་མིག་ལྟ་དུས། ཁོང་ཚོ་དངུལ་ལ་ཧམ་སེམས་ལས་ཁུངས་ཀྱི་དངུལ་ལ་ཧམ་སེམས་བྱས། མི་ལ་ཡ་རྦད་དུད་འགྲོ་ནང་བཞིན་བརྩིས་ནས་རྦད་ལས་ཀ་མང་རུ་མང་རུ་མང་རུ་བསྐུལ་ནས་དེ་རིང་ཁ་སང་མི་མང་པོ་ན་བསྡད་ཀྱི་ཡོད་རེད། ལས་ཀ་མང་དྲགས། ཨ་ནི་མི་དང་མི་གི་ཤ་ཞེན་མེད་པ། གུས་ཞབས་མེད་པ། དཔོན་པོས་ཨ་ནི་ལས་བྱེད་པ་ཚོ་ལ་ཡ་སྐད་ཆ་བཤད་སྟངས་འདི་རྦད་མ་རབས་པ། ཨ་ནི་ལས་ཀ་ཡག་པོ་བྱས་པ་ཡིན་ན་ཡག་པོ་བྱས་འདུག་ཟེར་མ་ལབ་མཁན། འོ་འདི་གས་ཁོ་རང་གིས་གང་ག་མཐོང་ཙང་ཁོ་རང་གིས་འདི་སེམས་ལ་འདི་བཞག་ནས་ཨ་ནི་ཡར་རྒྱས་བཏང་འདོད་ཡོད་ཙང་ཁོ་རང་གིས་འདི་ management consultant གི་ཀོམ་པ་ནི་བཙུགས་ཡོད་རེད། ཨ་ནི་ interior architecture དེ་ཡང་ཁོ་རང་བཙུགས་ཡག་གི་བསམ་བློ་དེ་ག་རེ་བྱས་ནས་ཡོད་རེད་ཟེར་ན། ལས་ཀ་མང་པོ་བྱས། ཕྱི་ལོགས་ལ་ད་དཀའ་ངལ་མང་པོ་ཡོད་དུས་སོ་སོའི་ནང་ལ་ཡོང་དུས་ལྷོད་ལྷོད་བྱས་ནས་སྐྱིད་པོ་བྱས་ནས་བསྡད་འདོད་ཡོད་རེད་བ། དངོས་གནས་བྱས་ན། དེ་ལས་མི་མང་པོས་ལྷོད་ལྷོད་དང་སྐྱིད་པོ་བསྡད་ཐུབ་ཡག་དེ་ཤེས་ཀྱི་མི་འདུག་ཨང་། འདི་འདྲའི་དོན་དག་ལ་ཡ་ཁོ་རང་དེ་ལས་ཁུངས་འདི་བཙུགས་ཡོད་རེད། ལགས་སོ་ལགས་སོ། དུས་ཚོད་བྱུང་བ་ན་ཁོ་རང་ཅིག་མ་འོངས་པ་ཡང་མཇལ་གྱི་ཨེ་པོའིན་མེན་ཊི་ཅིག་ཞུ་ཡའི་ཐབས་ཤེས་བྱེད་ཀྱི་ཡིན་ནོ། ཨ་ནི་ཁོ་རང་འདི་ག་རེ་ཟེར་དགོས་རེད། ད་བོད་སྐད་ང་ནང་བཞིན་འདི་གས་ཚོ་ཡོད་མ་རེད། ག་རེ་ཟེར་ན་ཁོ་རང་དཔེ་ལོ་8་ཆུང་བ་ཡོད་རེད། དེ་ལས་ག་རེ་ཡིན་ནའི་མིན་ནའི་བོད་དོན་ཐོག་ལ་ཡ་ཤ་ཞེན་ཆེན་པོ་བྱས་ནས། རེད། རྒྱ་གར་དང་བལ་ཡུལ་ནང་ལ་ཡ་དཀའ་ངལ་ག་ཚད་ཡོད་པ་ཡིན་ན། བོད་ནང་ལ་ཡ་དཀའ་ངལ་ཡོད་པ་ཡིན་ན་ཁོ་རང་རྟག་པར་རེ་དཔལ་འབྱོར་མང་པོ་སྤྲད་གནང་གི་རེད། ལགས་སོ་ལགས་སོ། ལགས་འོང་། དེ་ཙམ་ལ་ང་ཚོའི་གི་ལེ་ཚན་དེ་མིང་ལ་ཡ་ཨ་ཧ་མོ་མེན་ཊི་ཟེར་བྱས། ད་ང་ཚོ་བྱས་བྱས་བྱས་ལོ་2་མ་ཟིན་ཞིག་རེད། སོང་ཙང་ང་ཚོ་ཚང་མས་སོ་སོའི་མི་ཚེ་ནང་ལོགས་ལ་ཨ་ཧ་མོ་མེན་ཊི་ཅིག་བྱུང་ཡོད་རེད་བསམ་གྱི་འདུག་ར། སོང་ཙང་བསྟན་འཛིན་དབང་མོ་ལགས་ཡིན་ན་ཕྱག་ལས་མང་པོ་ཞེ་པོ་ཞིག་གནང་ཤག་སོང་ཙང་སོ་སོའི་གི་ད་ལོ་60་མ་ཕྱི་བལྟས་བྱས་པ་ཡིན་ན་སོ་སོའི་གི་མི་ཚེ་ནང་ལོགས་ལ་ཨ་ཧ་མོ་མེན་ཊི་ཏན་ཏན་མང་པོ་བྱུང་ཡོད་ཀྱི་རེད། འདི་ནང་ལོགས་ནས་གཅིག་གསུངས་ན་ག་རེ་ཆགས་ཀྱི་ཡོད་ན། ངའི་ཨ་ཧ་མོ་མེན་ཊི་ཆེ་ཤོས་འདི་ངའི་རིན་པོ་ཆེ་མཇལ་དུས། ངས་དངོས་གནས་བྱས་ན་ང་འདི་མི་ཚེ་ནང་བླ་མ་ཅིག་མཇལ་འདོད་བྱུང་། མཇལ་འདོད་ཡོད་ཟེར་བྱས་ནས་ཁྱོན་ནས་བསམ་མ་བྱུང་། ང་རང་འདི་སློབ་སྦྱོང་ཆོས་ཀྱི་སློབ་སྦྱོང་བྱེད་ཡ་དང་ཨ་ནི་སྐུ་མདུན་བཀའ་སློབ་གནང་དུས་མཇལ་ཁ་དང་ཨ་ནི་ཨོན་ལའིན་མཇལ་ཡ་དེ་མང་པོ་འདུག་ཨང་། དེ་ལས་1991་ལོ་ལ་ཡ་ཨ་ནི་ཧོབ་རྒྱག་ཧོབ་རྒྱག་དེ་ལས་ཀའི་བསྐོས་པ་འདྲ་བོ་རེ་བྱས་ནས་བཀའ་བརྒྱུད་བླ་མ་ཅིག་མཇལ་སོང་། ཨ་ནི་ཁོ་རང་མཇལ་ནས་དཔེ་ཐོན་ཐོ་རེ་ཅིག་ག་རེ་ཟེར་དགོས་རེད། ལས་ཀྱི་ད་འབྲེལ་བ་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་དེ་ནས་བྱས་ནས་ང་གཉིས་གཉིས་ཀྱི་འབྲེལ་བ་ཁྱོན་ནས་ཆད་མ་སོང་། བླ་མ་དོན་བཟང་ཟེར་བྱས་ནས་ཧྥ་རན་སི་ནང་ལ་ཡོད་རེད། ཁོ་རང་གི་ཆོས་ཚོགས་འདི་ཀརྨ་མི་འགྱུར་གླིང་ཟེར་བྱས་ནས་ཞུ་གི་ཡོད་རེད། ད་དེ་ལས་ད་ལོ་འདིའི་ཟླ་བ་10་པའི་ནང་ལ་ཡ་ཨ་ནི་ཁོ་རང་ཞང་ལ་ཕེབས་སོང་། ཨ་ནི་དེ་འདྲ་སོང་ཙང་སེམས་པ་སྐྱོ་པོ་རེ་བྱུང་། དེ་ལས་ད་ཁོ་རང་བླ་མ་ཡིན་ཙང་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་སྐུ་གཟུགས་མཇལ་ཡག་མེད་པ་ཡིན་ནའི་ཁོ་རང་གི་སློབ་སྦྱོང་འདི་གནང་བ་དེ་གའི་གང་ག་ལོ་སོ་སོའི་སེམས་ནང་ལ་ཟུར་ཅིག་ད་སོན་ཅིག་བཏབ་གནང་ཡོད་རེད་བ། ད་དེ་ངའི་ལས་འགན་འདི་ད་སོན་འདི་མུ་མཐུད་ནས་ད་ཉམས་ལེན་བྱེད་ཡག་ད་ཨ་ནི་འདི་བཟང་པོ་འདུག་དེ་འདྲ་སོང་ཙང་ཨ་ནི་ད་ཨ་ནི་ཆོས་ཚོགས་འདི་ནང་ལ་ཕར་ཚུར་ང་འགྲོ་གི་ཡོད། ད་ལྟ་ཚེས་པ་22་ལ་ཡ་ད་ལྟ་ང་ལས་ཀ་མང་པོ་ཡོད། ཁ་སང་ང་ཚོ་ལོ་གསར་གྱི་དུས་ཚོད་བྱས། ཨ་ནི་ཕྱི་རྒྱལ་ལ་ཡ་ལོ་གསར་གྱི་བྱེད་སྟངས་ཕྱི་རྒྱལ་ངོ་སྤྲོད་བྱེད་ཡ་དང་འདི་གཟའ་སྤེན་པ་ལ་ཡ་ང་ཚོ་ལོ་གསར་ཡ་ལས་ཀ་ཆེན་པོ་ཅིག་ཡོད་པ། འདི་ལ་ཡ་བྲེལ་བ་ཤིག་ཤིག་ཡོད། དེ་ལས་ཁྱེད་རང་ཚོ་ད་ཐག་རིང་པོ་འདི་ནས་ཕེབས་དུས་ཨ་ནི་དུས་ཚོད་ཅིག་དམིགས་བསལ་ཅིག་གཞན་དག་བཟོས་ཡོད། དེ་ལས་གཞན་ད་འདི་ཚར་སོང་ན་ཚེས་པ་22་ནས་བྱས་ནས་ང་ཧྥ་རན་སི་ལ་ཡ་ཕར་ཏོག་ཙམ་ལྷོད་ལྷོད་བྱས་ནས་ཨ་ནི་སྨྱུང་གནས་གཉིས་བསྡད་ཡ་ཅིག་འབད་བརྩོན་བྱེད་ཀྱི་ཡོད། ལགས་སོ་ལགས་སོ། ད་ང་ཚོའི་སྨྱུང་གནས་འདི་ད་དེང་སང་ཕྱི་རྒྱལ་བ་ཚོས་ཡང་དམིགས་བསལ་དོ་སྣང་འགྲོ་བྱེད་ཁོ་ཚོས་ཕ་སི་ཊིང་ཟེར་བྱས་ཡང་གཅིག་པ་ཡིན་པ་གང་ཞིག་ལ་ཡང་གནང་སྟངས་ཏོག་ཙམ་ཅིག་མ་འདྲ་བ་འགྲོ་བྱེད་གནང་བྱེད་བྱས་གནང་གི་འདུག་ཁོ་ཚོས་ཀྱི་འདི་སོ་སོའི་གི་སི་པི་རི་ཅུ་ཨལ་ཐོག་ནས་ཡིན་པ་ཡིན་ནའི་རེད། ཡང་སོ་སོའི་གཟུགས་པོའི་འཕྲོད་བསྟེན་གྱི་ཐོག་ནས་སེམས་ཁམས་འཕྲོད་བསྟེན་ཐོག་ནས་དེ་ཡག་པོ་ཞིག་འདུག་གསུང་གི་འདུག་སོང་ཙང་ལགས་འོང་། རྩ་ཆེན་པོ་རེད། དེ་ལས་ད་དེ་ངས་བོད་ནང་ལ་ག་འདྲས་གནང་གི་ཡོད་མེད་ངས་ཏན་ཏན་ཧ་གོ་གི་མེད། དེ་ལས་ངའི་རིན་པོ་ཆེ་གིས་དེ་འདྲས་གསུང་གི་འདུག་བོད་ནང་ལ་ཡ་དཔེར་ན་བྱས་པ་ཡིན་ན་ཕྱེ་མར་སོ་སོའི་ཕྱེ་མར་ཡང་མར་མེ་སྐྱོན་བཏང་ཆོག་མ་རེད་ཟེར་བྱས་ནས་གསུང་གི་འདུག་ག་ལགས་འོང་ལགས་འོང་། ད་འདི་ད་ང་ཚོ་ཕྱི་རྒྱལ་ལུང་པའི་ནང་ལ་ཡ་དེ་འདྲས་གསུང་གི་མི་འདུག་ང་ཚོ་ཆུ་མ་འཐུང་ཡ་དང་ཁ་ལག་མ་ཟ་ཡ་དང་ཨ་ནི་སྐད་ཆ་མ་བཤད་ཡ་དེ་འདྲས་ཉི་མ་གཅིག་དང་ཨ་ནི་འདི་ཞོགས་ཀས་ཉི་མ་གཉིས་པའི་ཞོགས་ཀས་ཆུ་ཚོད་7་པ་བར་དུ། དེ་སྐད་ཆ་བཤད་མ་བཤད་ཡ་ཆུ་མ་འཐུང་ཡ་ཁ་ལག་མ་ཟ་ཡ་འོང་དེ་འདྲས་ཨ་ནི་དོན་དུ་ག་རེ་ཟེར་དགོས་རེད། འགན་གཞན་དག་དེ་འདྲས་འཁྱེར་དགོས་ཡ་དེ་འདྲས་ཁྲིམས་གཞན་དག་དེ་འདྲས་ཟིན་དགོས་ཡ་དེ་འདྲས་ཡོད་རེད། དེ་ལས་བོད་ནང་བཞིན་ཡང་དྲག་པོ་དེ་འདྲས་ཡོད་རེད་བསམ་གྱི་མི་འདུག་ ལགས་ལགས། ཇོ་མོ་ང་ཚོ་སྨྱུང་གནས་སྒང་ལ་ཁ་སང་སྔོན་མ་ང་ཚོ་བཀའ་མོལ་ཁྱུག་ཙམ་བྱུང་སོང་། དེ་ནས་སྨྱུང་གནས་དང་དམིགས་བསལ་གྱི་དེ་འདྲ་ང་ཚོའི་གི་ང་རང་ཚོའི་ནང་ཆོས་ནང་ལོགས་ལ་མི་ཚང་མས་ཀྱི་བྱེད་ཐུབ་པའི་གལ་ཆེན་པོ་ཡིན་པ། དགོས་མཁོ་ཡོད་པ་དེ་འདྲས་མང་པོ་ཞིག་འདུག་ཨ། དེ་ནང་ལོགས་ལ་ལྟ་གྲུབ་ཀྱི་ཐོག་ནས་དེ་འདྲའི་སྒང་ལ་ང་ཚོ་དེ་སྔོན་གླེང་མོལ་བྱས་ཀྱི་བཀའ་མོལ་བྱུང་སོང་། ད་མཇུག་མ་ལྷོད་ལྷོད་བྱས་བྱས་དེ་འདྲའི་སྒང་ལ་ཅིག་སྟོན་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ལགས། དེ་བྱས་ང་ཚོའི་གི་ལེ་ཚན་གྱི་སྐོར་བཀོད་ཡས་བྱས་རོགས་སྤྱིར་བཏང་ང་ཚོ་འདིའི་ཚིག་གསུམ་ཅིག་རེད། རྨི་ལམ་རེ་བ་འཆར་གཞི་འཆར་སྣང་ཟེར་བྱས། Dream, Hope, Idea། སོང་ཙང་། ད་བསྟན་འཛིན་དབང་མོ་ལགས་ཡིན་པ་ཡིན་ན། ད་ལྟ་བར་དུ་ཕྱག་ལས་མང་པོ་གནང་ཡོད་རེད། རྨི་ལམ་ག་ལ་གང་འཚམ་ཅིག་ད་གྲུབ་ཟིན་པ་འདྲ་ཆགས་ཀྱི་ཡོད་རེད་བ། ད་དུང་སོ་སོའི་མི་ཚེ་ནང་ལོགས་ལ་ད་ང་རྨི་ལམ་ལྷག་པ་དེ་འདྲས་ཅིག་ཡོད་དེ་འདྲས་ཡོད་ན། དེ་འདྲས་ཁྱོན་ནས་མི་འདུག་ངའི་ད་ལྟ་ཡི་མི་ཚེ་ཡོད་པ་དེ་རྨི་ལམ་ནང་བཞིན་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ཞོགས་ལྟར་རེ་ཞིག་ང་ཡར་ལངས་དུས། ཐུགས་རྗེ་ཆེ་ཟེར་ནས་ང་གད་མོ་བགད་ནས་དེ་ངའི་སེམས་ནང་ལ་ཡ་ད་སྐྱིད་པོའི་ཐོག་ནས་ཡར་ལངས་བྱས་ནས་མི་ཚེ་འདི་ལ་ཉི་མ་གཅིག་འགོ་བཙུགས་ཡོད། དགོང་དག་ཡང་ཉལ་ཁར་འགྲོ་དུས་ལྷོད་ལྷོད་བྱས་ནས་ཨ་ནི་ང་འཆར་གཞི་ཞེ་དྲག་མེད། ད་མུ་མཐུད་ནས་ད་ག་རེ་ཟེར་དགོས་རེད། འཕྲོད་བསྟེན་འདི་ཡག་ཐག་ཆོད་ཡོད་ཡག་གི་རེ་བ་ཡོད། གཟུགས་པོ་འདི་ད་ག་ཚད་འཁྱོལ་ཐུབ་ཐུབ་འདི། ད་མི་ཚེ་རིང་པོ་ཟེར་ཡག་འདི་བྱུང་བ་ཡིན་ན་ད་སྐྱིད་ཤོས་རེད་བ། དེ་ལས་ད་མི་ཚེ་རིང་པོ་བྱས་རྟག་པར་རེ་ན་བསྡད་ན་ཚ་སྡུག་ཅག་འདི་འདྲ་ཡོང་བ་ཡིན་ན་དེ་ཚོས་དེ་དུས་ཡང་འགྲོ་ན་དགའ་ཟེར་ཡག་ཅིག་བསམ་གྱི་འདུག་དེ་ལས་ད་ཡིན་གཅིག་མིན་གཅིག་ང་ནང་པ་ཡིན་ཙང་སོ་སོ་མི་ཚེ་འདི་ཐུང་ངུ་བཟོ་ཡག་འདི་འདྲའི་ང་བསམ་བློ་ཁྱོན་ནས་མེད། དེ་ལས་མི་ཚེ་བེད་སྤྱོད་མེད་པའི་མི་ཚེ་ཅིག་ཡིན་པ་ལས་ཨ་ནི་ཡང་ཕྱིན་པ་ཡིན་ན་དགའ་འདུག་བསམ་གྱི་འདུག་ལགས་སོ། ང་ཚོ་ད་དུས་ཚོད་ག་ལ་གང་འཚམ་ཕྱིན་ཡོད་ས་རེད། འདི་གི་མཐའ་མ་བསྟན་འཛིན་དབང་མོ་ལགས་སོ་སོའི་ངོས་ནས་ང་ཚོ་སོ་སོའི་གི་ཉམས་མྱོང་གི་ཐོག་ནས་རེད། ང་ཚོ་གཞོན་སྐྱེས་ཚོ་དམིགས་བསལ་གྱི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་བརྡ་ལན་འདྲ་བོ་ཅིག་ཡོད་པ་ཡིན་ན་དེ་ཅིག་གནང་རོགས་བྱེད། ངའི་ཐོག་ནས་ད་གལ་ཆེ་ཤོས་དེ་ག་རེ་མཐོང་གི་འདུག་ཟེར་ན་མི་ཚེ་ནང་ལ་ཡང་རྟག་པར་སོ་སོའི་དཀའ་ངལ་སོ་སོའི་དམིགས་ཡུལ་སོ་སོའི་དགོས་ཡག་ད་སོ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 ་གཅིག་པོ་བསམ་བསྡད་པ་ཡིན་ན་ངས་བསམ་ན་མི་ཚེ་དེ་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དཀའ་ངལ་མང་རུ་མང་རུ་མ་གཞི་ཆུང་རུ་འགྲོ་གི་མ་རེད་བསམ་གྱི་འདུག་ཨ་ནི་སོ་སོའི་མི་ཚེ་དང་སོ་སོའི་སྒེར་གྱི་དགའ་པོ་ཉེ་པོ་གང་ག་ལོ་ཡག་པོ་ཡོང་གི་མ་རེད་བསམ་གྱི་འདུག་སོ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 ་གཅིག་པོ་བསམ་བསྡད་པ་ཡིན་ན། དེ་ལས་སོ་སོའི་མི་ཚེ་ནང་ལ་ཡ་ཅིག་ག་རེ་ཡིན་ནའི་མི་ལ་ཡ་ཕན་ཐོགས་ཡག་དང་ཨ་ནི་སྤྱི་ཚོགས་ལ་ཡ་ཕན་ཐོགས་ཡག་དང་དེ་འདྲས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་འཁྱེར་ཐུབ་པ་ཡིན་ན་སེམས་པ་བཟང་པོ་བྱས་པ་ཡིན་ན་སོ་སོའི་སྐྱིད་པ་ཡོང་གི་འདུག་བསམ་གྱི་འདུག་ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་གཞན་སྤྱི་ཚོགས་ཉམས་པ་ཡིན་ན་ཨ་ནི་དཔེ་ཁག་པོ་རེད་བསམ་གྱི་འདུག་ལའོ། ང་ཚོ་འདུག་སེ་མཇུག་སྒྲིལ་ན་མ་རེད་པས། དེ་བྱས་ན་ང་ཚོ་མཇུག་མ་སྒྲིལ་སྔོན་ལ་ངས་ལག་པ་སྟོང་པ་མེད་ཟེར་ད་ང་ཚོ་འདི་རེད། Black Neck ཁོ་རང་ཚོས་ཀྱི་པར་སྐྲུན་གནང་བའི་ད་ཕྱག་དེབ་མང་པོ་ཅིག་ཡོད་རེད། འདི་ནང་ལོགས་ནས་གཅིག་ཅིག་ངས་བསྟན་འཛིན་དབང་མོ་ལགས་ལ་ཕུལ་ཆོག་ཅིག་ཐུགས་རྗེ་གནང་། དེ་འདྲས་གནང་དགོས་མ་རེད་པ། དངོས་གནས་བྱས་ན་ཁྱེད་རང་ཐག་རིང་པོ་ནས་ཕེབས་ཀྱི་ཡོད་རེད། ད་དེ་འདྲས་རྦད་དེ་སྐྱིད་པོ་བྱས་ནས་དེ་འདྲས་བསྣམས་ཐེབས་པ་འདི། Under the Blue Skies། འདི་བྲིས་གནང་མཁན་འདི་བོད་རིགས་རེད་པས། ལགས་འོང་ལགས་འོང་ལགས། ཨོ། མགོ་ལོག་ཐུགས་རྗེ་གནང་། ལགས་སོ། ང་ཚོ་འདུག་སེ་མཚམས་བཞག་ན་མ་རེད་པས།